གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་བཀྲ་ཤིས་པའི་ཚིགས་བཅད་འདི་སྔོན་དུ་བསུས་རྗེས། བོད་རྒྱལ་ལོ་2150། ཕྱི་ལོ་2023ལོའི་རྒྱ་གར་ནུབ་ཕྱོགས་ཁུལ་གྱི་བོད་པའི་སློབ་གྲྭ་ཁག་བརྒྱད་ཀྱི་བར་རྩོམ་རིག་དང་རིག་གཞུང་འདུ་འཛོམས་འདིའི་ཆེད་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་དེ་རིང་གི་མགྲོན་གྱི་གཙོ་བོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག། ད་ག་ནང་བཞིན་སྐྱབས་གནས་འཕགས་པའི་དགེ་འདུན་གྱི་སྡེ། འདུ་འཛོམས་འདིའི་ཐོག་གཏོང་ཕོད་ཅན་གྱི་ཁེ་ན་ཌ་རོགས་ཚོགས་ཀྱི་སྐུ་ཚབ་དགེ་སྐལ་བཟང་དབང་འདུས་ལགས། དེ་བཞིན་གྱི་གཟུ་དཔང་རྣམ་པ། བོད་ཁྱིམ་སྤྱི་ཁྱབ་ཡིག་ཚང་གི་མཛད་གཙོ་རྣམ་པ། ཉེ་འཁོར་སློབ་གྲྭ་ཁག་གི་ངེས་སྟོན་པ་དང་སློབ་སྤྱི་དགེ་ཆེ་རྣམ་པ། འདུ་འཛོམས་ནང་དངོས་སུ་ཞུགས་པའི་སློབ་མ་རྣམས་དང་ད་ག་ནང་བཞིན་གྱི་ལམ་ཁྲིད་པའི་རྒན་ལགས་རྣམ་པ། ཁྱིམ་སྡེ་འདིའི་ངེས་སྟོན་པ་གཙོས་པའི་གི་འགན་འཛིན་ལྷན་ཚོགས་དང་། དེ་ཕྱོགས་མཚུངས་པའི་གི་གཤམ་འོག་ཏུ་བཞུགས་སློབ་ཕྲུག་ཡོངས་དང་ད་ག་ནང་བཞིན་ངའི་ཕྱག་སྦྲེལ་གྱི་ལས་བྱེད་ཚང་མའི་ཚབ་ཞུས་བྱས་ཁྱེད་རྣམ་པ་འདིར་ཕེབས་པ་འདི་ལ་སྐུ་ཁམས་བཟང་དང་བྱོན་པ་ལེགས་ཞུ་གི་ཡིན། ད་རང་ཞོགས་པའི་གི་མཛད་རིམ་དང་པོ་འདི། སྐུ་མགྲོན་གཙོ་བོ་མཆོག་ནས་གོང་ས་མཆོག་གི་སྐུ་སྤྲུལ་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་མཇལ་དར་སྒྲོན་རྒྱུ་དང་མར་མེ་ཞལ་ཕྱེ་གནང་རྒྱུ། སྟོང་ཉིད་སྙིང་རྗེ་མཆོག་ཏུ་གཟིགས་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། དང་ཐོག་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་པ་སྔོན་དུ་ཕུལ་བའི་ཐོག་ནས། ད་རིང་གོ་པལ་པུར་བོད་ཁྱིམ་ནང་ལ་ཡ། ཨ་ནི་ཤེས་རིག་གི་གོ་སྒྲིག་འོག་ལ་ཡ། ཨ་ནི་ང་རང་ཚོ་རྩོམ་རིག་དང་རིག་གཞུང་གི་འདུ་འཛོམས་ཅིག་ད་རེས་འདུག་ང་ཚོ་སློབ་གྲྭ་ལ་ཡ། ཨ་ནི་ཆེད་དུ་བཅར་བའི་སྐུ་མགྲོན་གྱི་གཙོ་བོ་རང་གཞུང་ཤེས་རིག་བཀའ་བློན་མཆོག། ད་ག་ནང་བཞིན་ཨ་ནི་ང་རང་ཚོ་ཁེ་ན་ཌ་རོགས་ཚོགས་ཀྱི་ཚོགས་མི། ད་ག་ནང་བཞིན་ཨ་ནི་ང་རང་ཚོ་མགྲོན་འབོད་གནང་བའི་གི་སློབ་གྲྭ་ཁག་གི་ངེས་སྟོན་པ་རེད། ད་ག་ནང་བཞིན་སློབ་སྤྱི་རེད། དགེ་ཆེ་རེད། ཨ་ནི་དེ་དང་ཨ་ནི་ང་རང་ཚོ་སློབ་གྲྭ་དེའི་ནང་ལ་ཡ་ད་ལྟ་སློབ་གྲྭ་བརྒྱད་ཀྱི་ཨ་ནི་སྣེ་ཁྲིད་པ་རྒན་ལགས་རྣམ་པ་ཚོ་རེད། ཨ་ནི་ངའི་ལས་རོགས་རྣམ་པ་གང་དུ་བཞུགས་པའི། ཨ་ནི་ད་ག་ནང་བཞིན་གཤམ་འོག་ཏུ་བཞུགས་པའི་སློབ་ཕྲུག་དང་མ་འོངས་པའི་སོན་རྩ་བྱས་བྱས་ཞུ་དགོས་ཀྱི་ཡོད་རེད། ངས་རྣམ་པ་ཚོ་ཚང་མ་ལ་ཡ་ད་རེས་བོད་ཁྱིམ་གོ་པལ་པུར་དེའི་ནང་ལ་ཡ་ད་ལྟ་ཤེས་རབ་འོད་སྣང་ཚོགས་ཁང་ནང་ལ་ཡ་རྩོམ་རིག་དང་རིག་གཞུང་གི་འདུ་འཛོམས་དེ་འདྲས་ཅིག་ལ་ཡ་ཕེབས་པ་ལ་ཡ་བཀའ་དྲིན་བླ་ལྷག་ཏུ་ཆེ་ཟེར་བྱས་བྱས་ཞུ་ཡ་ཡིན། ཨ་ནི་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་བྱས་བྱས་ང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ད་ང་རང་གི་སོ་སོའི་གི་མི་ཚེའི་གི་མྱོང་བའི་ནང་ལ་ཡ། ཨ་ནི་ང་ཚོ་ཁྱེད་རང་ཚོ་ནང་བཞིན་བྱས་བྱས་ང་ཚོ་འཚར་ལོངས་བྱས་པ་རེད། ཨ་ནི་ད་རིང་འདུ་འཛོམས་འདི་འདྲ་འདྲ་བོ་ཅིག་གནང་ཐུབ་ཡས་ཀྱི་ཨ་ནི་འདི་ཨ་ནི་བླ་མ་འདི་འདྲས་ཅིག་བཀའ་དྲིན་ཅན་སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་ང་རང་ཡིན་ནའི་རེད། ང་རང་ཚོ་སློབ་གྲྭ་འདི་ནང་བཞུགས་མཁན་གྱི་སློབ་ཕྲུག་མ་འོངས་པའི་སོན་རྩ་ཚོ་ལ་ངས་དུས་རྟག་ཏུ་ངས་འདུག་ཞུས་བསྡད་ཀྱི་ཡོད། དེ་མ་བརྗེད་པ་བྱེད་དགོས་ཀྱི་རེད་ད་ཟེར་བྱས། འདི་བཀའ་དྲིན་འདི་ནམ་ཡང་ཚེ་འདི་ལས་ཅིག་གི་ང་ཚོ་དྲན་གསོ་ཡས་ད་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཚེ་རྗེས་མ་ལས་ཡོད་མ་རེད། ཡིན་ནའི་ཚེ་རབས་ནས་ཚེ་རབས་བར་དུ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་རྗེས་འཛིན་ཅིག་ཡོང་ངེས་ཀྱི། ད་ག་ནང་བཞིན་ཚེ་འདི་ཅིག་མི་ལུས་རིན་པོ་ཆེ་ཐོབ་པ་དེ་གི་ཐོག་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ད་ཆ་ཚང་འགྲུབ་མ་ཐུབ་ནའི་གོམ་པ་ཆུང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 ་རྒྱབ་དགོས། ལྷག་པར་དུ་ཨ་ནི་ང་ཚོ་བྱམས་བརྩེ་ལྡན་པའི་གི་མི་ཅིག་ཆགས་དགོས་ཀྱི་རེད་ཟེར་བྱས་ཡང་ཡང་བཀའ་སློབ་དེ་འདྲས་ཅིག་ང་ཚོའི་སེམས་ནང་ལ་བཞག་པའི་ཐོག་ནས་ཨ་ནི་མི་བཟང་པོ་ཅིག་ཆགས་ཐུབ་ཡས། འདི་འདྲས་ཅིག་གི་ནང་ལ་ཡ་ཨ་ནི་དེ་བཟང་པོ་དེ་དངོས་གནས་བཙལ་ཡོང་མཁན་ཅིག་ཤེས་རབ་དང་ལྡན་པ་ཅིག་མཉམ་དུ་བྱས་བྱས་ཟུང་དུ་འབྲེལ་བའི་གི་ཐོག་ནས་ཨ་ནི་གནང་དགོས་ཡས་ཅིག་སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་བཀའ་སློབ་གནང་གི་ཡོད་པ་ནང་བཞིན་ད་ག་ནང་བཞིན། ཨ་ནི་སྐྱབས་མགོན་རིན་པོ་ཆེ་དངོས་གནས་བླ་ན་མེད་པའི་གི་དགོངས་བཞེད་བཞི་ཅིག་ཡོད་རེད། འདི་ཚོའི་ཐད་ལ་ཡ་ང་རང་ཚོ་སློབ་སྦྱོང་བྱེད་དགོས་ཡོད་ནས་སློབ་སྦྱོང་གནང་དགོས་ཀྱི་ཡོད་རེད། སློབ་སྦྱོང་ཙམ་མིན་པ་འདི་དེ་ལག་ལེན་ནང་ལ་འཁྱེར་དགོས་ཡ་ཅིག་རེད་བ། དེ་དངོས་གནས་ང་རང་ཚོ་ཚང་མ་ཆེ་ཕྲ་ཆུང་གསུམ་རེད་བ། དེ་འོག་ལ་ཡ་བཞུགས་མཁན་གཤམ་འོག་མ་འོངས་པའི་སོན་རྩ་སློབ་ཕྲུག་ཚོ་ཡིན་པའི་ནས་རེད། ང་ཚོ་དེ་སྒང་ལ་ཡ་ཡོད་མཁན་རྒན་པ་ཚོ་ཡིན་ནས་རེད། ཚང་མའི་གི་རྒྱུད་ལ་ཡ་ཨ་ནི་དེ་འདྲས་ཅིག་ལྡན་ཚར་བའི་རྗེས་ལ་ཡ་ཨ་ནི་སྤྱི་ཚོགས་དེ་ཚགས་ཚུད་པོ། སྤྱི་ཚོགས་དེ་ཞི་བདེ་པོ་འདི་རང་བཞིན་གྱིས་གྲུབ་ཀྱི་ཡོད་པ་དེ་མཐོང་ཆོས་སུ་ཡོད་རེད། ཉམས་མྱོང་ལས་ང་ལ་ཡ་གང་ལ་གང་འཚམ་ཅིག་ང་རང་ལ་ཡ་སྤོབས་པ་བྱས་བྱས་ངས་ཞུ་ཐུབ་ཀྱི་འདུག་འདི་འདྲས་ཅིག་ལྡན་ཡོད་ན། འཚར་ལོངས་འདི་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་འོག་གི་ཨ་བ་ཚོ་ཡར་ལངས་ཡ་ལ་ཡ་ང་ཚོ་ཏན་ཏན་ནུས་པ་ཅིག་ལྡན་པ་ཅིག་ཆགས་ཀྱི་འདུག་ཟེར་བྱས། ཨ་ནི་ད་རིང་ངེད་ཀྱི་དང་ཤོས་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་དྲིན་བླ་ལྷག་ཏུ་ཆེ། བླ་ལྷག་ཏུ་ཆེ། བླ་ལྷག་ཏུ་ཆེ་ཟེར་བྱས་བྱས་ང་ཞུ་འདོད་ཤུགས་ཆེན་པོ་བྱུང་སོང་། ད་རེས་དུས་འཛོམས་འདི་འདྲས་འདྲ་པོ་ཅིག་ཚོགས་ཐུབ་ཡས་དེ་རྒྱལ་བ་ཁོ་རང་གི་བཀའ་དྲིན་ལ་ཡ་ད་ག་རང་བརྗོད་དུ་མེད་པའི་གི་ང་ཚོ་དངོས་གནས་དུས་རྟག་ཏུ་བསམ་དགོས་ཡས་ཅིག་དང་། དུས་རྟག་ཏུ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཞབས་འོག་ལ་ཡ་ཏན་ཏན་བཞུགས་ཐུབ་མཁན་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཨ་ནི་བཀའ་སློབ་ག་འདྲས་ཅིག་ཡོད་པའི་ནས་སྐུ་དངོས་སུ་ཕེབས་ཀྱི་ཡོད་ནའི་རེད། སྐུ་དངོས་སུ་མ་ཕེབས་པའི་ནའི་རེད། གང་ལྟར་ང་ཚོས་ཀྱི་གནང་དགོས་ཡས་དེ་ཏག་ཏག་ཅིག་མ་འཆུག་པ་ཞིག་བྱས་པ་ཡིན་ན། ཨ་ནི་རང་གཞན་ཚང་མ་བདེ་སྐྱིད་ཡོང་བ། ལྷག་པར་དུ་ཨ་ནི་འཛམ་བུ་གླིང་གོ་ལ་འདི་སྐྱིད་པོ་ཡོང་ཡས་ཀྱི་ཉག་གཅིག་ཡིན་པ་སོང་ཙང་། ཨ་ནི་འདི་ཐོག་ཐོག་ལ་ཡ་ངས་སྐྱབས་མགོན་རིན་པོ་ཆེ་ལ་ཡ་བཀའ་དྲིན་ཆེ་ཟེར་བྱས་བྱས་ང་ཚོ་ཚང་མའི་ཚབ་ཞུས་བྱས་འདི་ཞུ་ཡས་དང་། ཨ་ནི་ང་རང་ཚོའི་ངོས་ནས་ཨ་ནི་གནང་དགོས་ཡས་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནང་བཞིན་བྱས་བྱས་ང་ཚོ་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཞུ་གི་ཡིན། བྱས་བྱས་ད་རེས་འདི་འདྲས་ཅིག་དད་པ་བརྟན་པོ་གི་ཐོག་ནས་འདུག་ཞུ་འདོད་ཅིག་བྱུང་སོང་། དེ་ནས་ང་ཚོ་ད་རིང་འདི་ནང་ལ་ཡ་ད་སློབ་ཕྲུག་200་ལྷག་ཞིག་ད་ལྟ་འདི་གི་ཐད་ལ་ཡ་འདུག་ཕེབས་ཀྱི་ཡོད་རེད། སྤུ་གུ་ད་སློབ་གྲྭ་བརྒྱད་འདུག་བྱེད་དུས་ག་ལ་25་25་བརྒྱད་ཀྱི་སྤུ་གུ་200་དང་། ཨ་ནི་དེ་ལ་ཡ་སྣེ་ཁྲིད་གནང་མཁན་རྒན་ལགས་རྣམ་པ་ཚོ་གཉིས་གཉིས་གཉིས་བྱས་བྱས་འདུག་ཕེབས་པ་རེད། ཨ་ནི་དུས་གསུམ་ཡིན་རྒྱུ་ད་ཉི་མ་གཉིས་རེད། ད་ཉི་མ་གཉིས་དེ་བྱིན་རླབས་ཅན་ཅིག་ངས་ཚོར་ཐུབ་ཀྱི་འདུག་རླབས་ཆེན་པོ་ཅིག་ཚོར་ཐུབ་ཀྱི་འདུག་འདི་གི་ཐད་ནས་སྤུ་གུ་200་ཙམ་མིན་པ། འདིའི་ནང་ལ་གོ་པལ་པུར་ནང་ལ་ཡ་བཞུགས་མཁན་སློབ་ཕྲུག་ཚོ་ད་ལྟ་དེ་བ་ལ་ཡ་གཤམ་འོག་བཞུགས་མཁན་འཛིན་གྲྭ་12་ནས་མར་འཛིན་གྲྭ་9་པ་བར་དུ་འདུག་ཡོད་རེད། ད་ང་ཚོ་ཡ་སློབ་གྲྭ་རྒན་པ་ཅིག་བཏང་ཡས་ཀྱི་ཐབས་ཤེས་བྱས་པ་ཡིན་ཏེ། ཡིན་ནའི་དེ་ཚོགས་ཁང་དེ་ནང་ལ་ཡ་མ་ཤོང་སོང་ཙང་ང་ཚོ་ད་ལྟ་འཛིན་གྲྭ་9་པ་ནས་ཡན་ཆད་ཚང་མ་འདུག་སླེབས་བསྡད་ཡོད། མཉམ་དུ་ལ་ཡ་སྤུ་གུ་200་དེ་མཉམ་དུ་འདུག་བྱས་བྱས་ད་རེས་འདུག་འཛོམས་ཡོད་རེད། འདི་བྱས་ཙང་འདིའི་ནང་ལ་ཡ་ད་རྩོམ་རིག་རེད། རིག་གཞུང་རེད། རོ། དེ་ཚོའི་གི་ཐོག་ལ་ཡ་ང་ཚོའི་གི་ད་རིང་འདི་འདྲས་ཅིག་ལྷན་འཛོམས་ཅིག་ཡོང་ཡས་འདི། ཨ་ནི་ངས་ཤེས་རིག་ལྷན་ཁང་གི་ད་ཤེས་རིག་བཀའ་བློན་གཙོས་པའི་གི་འདི་ནང་ལ་ཡ་ཕྱག་རོགས་ལས་བྱེད་རྣམ་པ་ཚོ་ཚང་མ་དང་། ད་ག་ནང་བཞིན་ཁེ་ན་ཌ་རོགས་ཚོགས་ད་ལྟ་སྐུ་ཚབ་ཨ་ནི་སྐལ་བཟང་དབང་འདུས་ལགས་འདུག་ཆིབས་བསྒྱུར་གནང་བཞག་རྣམ་པ་ཚོ་ལ་ཡ་ངས་བོད་ཁྱིམ་གོ་པལ་པུར་གྱི་ད་རེས་འདི་ནང་ལ་ཡ་ཚོགས་ཞུགས་གནང་གི་ཡོད་པ་སོང་ཙང་ངས་འགན་འཛིན་གྱི་ངོ་ཚབ་དང་། ཨ་ནི་ལས་བྱེད་དང་སློབ་ཕྲུག་ཡོངས་ཀྱི་ངོ་ཚབ་བྱས་བྱས་རྣམ་པ་གཉིས་དང་། ཨ་ནི་ལྷན་ཁང་ལྷན་རྒྱས་ལ་ཡ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་གནང་ཟེར་བྱས་འདི་གཅིག་ང་ཞུ་གི་ཡིན། འདི་ནས་ངས་བ་གཤམ་འོག་ལ་ཡ་བཞུགས་མཁན་ཚོ་ལ་ཡ་ཨ་ནི་འདི་འདྲས་ཉི་མ་གཉིས་དེ། ཏན་ཏན་ད་ཅི་ཤེས་རིག་བཀའ་བློན་བཀའ་གནང་བ་ནང་བཞིན་རེད། ད་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས་ཆ་མཚོན་པ་ཡིན་ན་བ་ནས་བྱས་བྱས་ཨ་ནི་ཅིག་གི་དགེ་རྒན་གནང་དེ་འདྲས་ཅིག་ཡིན་དུས་ད་ག་ནང་བཞིན་འཛིན་སྐྱོང་ནང་ལ་ཡ་འདུག་སེ་ཕྱག་ལས་མང་པོ་གནང་གི་ཡོད་པ་སོང་ཙང་ད་ཅི་བཀའ་གནང་གི་འདུག་ཏན་ཏན་ཨ་ནི་ཅིག་གི་ང་ཚོ་ལ་ཡ་ཨ་ནི་ཅིག་གི་ཤུགས་སྣོན་འདྲ་བོ་ཅིག་ད་ལས་ཀ་དངོས་གནས་ཅིག་གི་ཟླ་བ་ཕྱེད་ཀ་འདྲ་བོ་ཅིག་གྲ་སྒྲིག་ཁོ་རང་ནང་ལ་ཡ། ཨ་ནི་ཅིག་གི་སྤུས་གཙང་ཅིག་ཡོང་ཡ་ང་ཚོས་ཀྱི་100%ཡོང་ཡ་གི་ཐབས་ལམ་དེ་འབད་བརྩོན་ཆ་ཚང་ཅིག་ཞུས་ཡོད་བྱས་བྱས། ཡིན་ནའི་དེ་བ་ལ་ཡ་ཆེ་ཕྲ་ཆུང་གསུམ་ཆུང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 ་ལྷག་བསྡད་པ་ཡོང་གི་རེད། ད་ཡིན་ནའི་ང་རང་ཚོ་ངོས་ནས་དེ་ལ་ཡ་ཅིག་གི་ཚུར་ཕེབས་མཁན་རྣམ་པ་ཚོ་ལ་ཡ་ཅིག་གི་ང་ཚོས་འདི་ནས་སྣེ་ལེན་ཞུ་ཡས་རེད། རེད་བ། ཁྱིམ་ཚང་ནང་ལ་བགོ་འགྲེམས་ཞུ་སྟངས་རེད། ཁྱིམ་ཚང་ནང་ལ་ཡ་ཞུ་ཕྱོགས་ཐད་རེད། དེ་ཚོ་ཆ་ཚང་ཅིག་འཐུས་ཚང་ཅིག་ཞུས་ཡོད་བྱས་བྱས་ད་རིང་དེ་གོ་སྐབས་དང་བསྟུན་བྱས་ཨ་ནི་སྐུ་ངོ་བཀའ་བློན་མཆོག་ལ་ཡ་འདུག་སྙན་སེང་ཅིག་སྒྲོན་ཡས་ཡིན། ཨ་ནི་ང་རང་ཚོ་འདིའི་ནང་ལ་ཡ་གཙོ་བོ་དེ་འདྲས་བྱེད་དགོས་ཡ་གི་ང་ཚོའི་གི་དཀའ་ལས་རྒྱབ་དགོས་ཡ་ང་ཚོ་ལས་བྱེད་རྣམ་པ་ཚོ་རེད། ང་ཚོ་སྤུ་གུ་ཡ་འདི་ནང་ལ་ཡ་མཉམ་ཞུགས་གང་བྱས་ལས་སློབ་ཡོངས་ཀྱི་མཉམ་དུ་གི་མཉམ་རུབ་ཀྱི་ལས་ཀ་ཅིག་བྱས་ཡོང་དུས་སྐབས་ལ་ཡ་ཏན་ཏན་ཚགས་ཚུད་པོ་ཅིག་ཡོང་གི་ཡོད་པ་དེ་ཐག་ཆོད་ཤག་འདི་ཡིན་དུས་སྐབས་ལ་ཡ་ང་ཚོའི་གི་དམིགས་ཡུལ་དེ་ཨ་ནི་མི་རབས་གཞོན་པ་ཚོ་ལ་ཡ་ཕར་རྩིས་སྤྲོད་ཕུལ་ཐུབ་ཡས་ཅིག་འདི་དེ་ང་ཚོ་གནད་འགག་ཤུགས་ཆེན་པོ་ཅིག་ བརྩིས་པའི་ཐོག་ནས་ཨ་ནི་ད་རེས་དུས་འཛོམས་འདི་འདྲའི་འདྲ་བོ་ཅིག་རྩོམ་རིག་དང་རིག་གཞུང་གི་དུས་འཛོམས་འདི་འདྲའི་ལྟ་བུ་ཅིག་ཨ་ནི་ང་ཚོ་ལ་ཡ་མིག་ལྕེ་ལྟ་བུ་ཅིག་མིག་འབྱེད་ཀྱི། ད་ང་ཚོ་ཁ་སང་ཨ་ནི་རྒྱུས་མངའ་ལམ་སྟོན་སྐབས་ལ་ཨ་ནི་སློབ་སྤྱི་མཆོག་གིས་བཀའ་གནང་ཡོད་རེད། ང་རང་སེམས་པའི་ནང་ལ་ད་ག་རང་ཞིག་ཞུས་པ་ཡིན། ཅིག་གི་སེམས་པའི་ནང་ཡོད་པ་ནང་བཞིན་གྱི་ཨ་ནི་ཅིག་གི་ང་ཚོ་དེ་ལ་ཡ་ཨ་ནི་ང་རྒྱལ་ཁོ་ཕམ་ཟེར་ལབ་ནས་འདི་རྩ་བ་ཉིད་ནས་མེད་པ་བྱས། ང་རང་ཚོ་ཆ་ཚང་ཅིག་འདི་ནང་ལ་ད་ལྟ་སློབ་ཕྲུག་ཁག་བརྒྱད་ཅིག་ད་རེས་འདི་ནང་ལ་ཡ་འཛོམས་པ་རྣམ་པ་ཚོ་ཚང་མས་ཀྱིས་ད་ག་ནང་བཞིན་ང་རང་ཚོ་གོ་བ་པོ་ཕྲུ་གུ་ཡིན་པའི་ནས་རེད། དངོས་གནས་འདིའི་ནང་ལ་ལེགས་ཆ་ག་རེ་ལེན་ཡས་འདུག་རྣམ་དཔྱོད་གསར་པ་འདི་འདྲ་ག་རེ་འདུག་འདི་ཚོ་གཟིགས་བྱས་ང་ཚོ་ཡར་གོམ་པ་མདུན་སྤོས་བྱས་ཀྱི་འདིའི་གི་ཨ་ནི་ཅིག་གི་གོ་སྒྲིག་ཅིག་ཞུས་པ་རེད་མ་གཏོགས། ཨ་ནི་གཅིག་རྒྱལ་དགོས་ཀྱི་རེད། གཅིག་ཕམ་དགོས་ཀྱི་རེད་ལབ་ཡ་ཅིག་དང་འགྲན་རྩོད་ཀྱི་རྣམ་པ་དེ་ང་ཚོ་རྩ་བ་ཉིད་ནས་ང་ཚོའི་སེམས་པའི་ནང་ལ་མེད། གོ་སྒྲིག་ཞུ་དུས་ག་ལ་ཡོད་མ་རེད་ལ། རྣམ་པ་ཚོ་འདིའི་ནང་ལ་ཡོད་མཁན་ཆ་ཚང་གི་སློབ་གྲྭ་སུས་ཡག་ག་བྱས་པ་ཡིན་ནའི་འདི་ང་རང་ཚོ་བོད་རིགས་ཆ་ཚང་གི་དངོས་གནས་ངོམས་སུ་ཆོག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ང་ཚོ་ཕར་ཚུར་སྤེལ་རེས་བྱེད་དགོས་ཡ་གི་གནས་ཚུལ་ཅིག་མ་གཏོགས། འདིའི་གི་ཐད་ནས་འགྲན་རྩོད་ཀྱི་རྣམ་པ་དེ་རྩ་བ་ཉིད་ནས་ཡོད་མ་རེད་ད་ཟེར་བྱས་ང་ཚིག་ཐག་ཆོད་པོའི་ཐོག་ནས་ཞུ་གི་ཡིན། འདི་འདྲས་ཀྱི་ཐད་ནས་ངས་རྣམ་པ་ཚོ་ད་ལྟ་ཕྲུ་གུ་200་ལྷག་ཞིག་སོ་སོའི་གི་ཡག་ཤོས་དེ་སྟོན་ཤོག་ཨ། རེད་བ། ཨ་ནི་ཕར་ཕྱོགས་འདི་གི་དངོས་གནས་ད་རེས་ནོར་འཁྲུལ་ཡོང་བ་ཡོང་གི་རེད། བརྗེད་སྲིད་པ་རེད། གང་བྱུང་མང་བྱུང་ཡོད་རེད། ད་འདི་སྡིངས་ཆ་འདི་སྒང་སླེབས་དུས་སྒང་ལ་ཡ་མ་འདྲ་ཅིག་ཡོད་རེད། རེད་བ། ད་ལྟ་ང་སྤོབས་པ་བྱས་ནས་སྐད་ཆ་གཅིག་གི་གདེང་ཚོད་མཐོ་པོ་ཐོག་ནས་བཤད་ཐུབ་ཡ་འདི་སྡིངས་ཆ་འདི་སྒང་ལ་མང་པོ་ལངས་པ་གི་བཀའ་དྲིན་ལ་བརྟེན་ནས་འདི་འདྲས་ཀྱི་གོ་སྐབས་ཅིག་རག་པ་ལ་བརྟེན་ནས་ངས་སྐད་ཆ་བཤད་དུས་སྒང་ལ་ཡ་གདེང་ཚོད་ཀྱི་ཐོག་ནས་བཤད་ཐུབ་ཀྱི་ཡོད་རེད། འདི་བཤད་ཐུབ་ཡ་འདི་འདུག་བྱས་བྱས་འཚར་ལོངས་བྱེད་དགོས་ཡ་དེ་གནད་འགག་ཅིག་ཆགས་པ་སོང་ཙང་ཨ་ནི་ཤེས་རིག་གི་གོ་སྒྲིག་འདི་འདྲས་ཅིག་ཞུས་དགོས་ཡ་ཅིག་ཆགས་བསྡད་པ་རེད། འདི་འདྲས་ཀྱི་ཐོག་ནས་ངེད་ཀྱིས་ད་ལྟ་ཕན་ཡོན་དང་རྣམ་དཔྱོད་ལྡན་པའི་གི་ཐོག་ནས་ཨ་ནི་ཚང་མ་ལ་ཡ་ཅིག་གི་རིག་པའི་གི་ལ་ཡ་སད་འགྲོ་ཡ་ཅིག་དང་སློབ་སྦྱོང་བྱེད་ཡ་ཅིག་དང་ང་ཚོ་སློབ་སྦྱོང་ཟེར་ལབ་དུས་སྒང་ལ་ཡ་མ་ཤེས་པ་དེ་ཤེས་པ་བཟོ་དགོས་ཡ། ནོར་འཁྲུལ་དེ་ནོར་བཅོས་བྱས་བྱས་འགྲིག་པ་ཅིག་བཟོ་ཐུབ་ཡ་འདི་ཚོའི་གི་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཟེར་བྱས་ང་འདི་ཞུ་ཡས་ཀྱི་ཅིག་གི་ཤུགས་ཆེན་པོ་ཅིག་འདུག་སླེབས་སོང་། ཨ་ནི་ངས་མཐའ་དོན་དེ་ལ་ཡ། ད་དེ་རིང་སང་ཉིན་དཔེ་ད་བྲེལ་བ་འཚུབ་འཚུབ་བྱས་བྱས་ད་དེའི་བར་ལ་ཡ་གསོལ་ཇའི་བར་གསེང་དང་ཞལ་ལག་མ་གཏོགས་དཔེ་ཞོགས་ཀས་ནས་བྱས་བྱས་དགོང་དག་ཆུ་ཚོད་8་པ་བར་དུ་ལ་ཡ་ཅིག་གི་ང་རང་ཚོ་ངག་རྩལ་རེད། ད་ག་ནང་བཞིན་ཨ་ནི་ཅིག་གི་བགྲོ་གླེང་རེད། གཏམ་བརྗོད་རེད། རིག་གཞུང་འཁྲབ་སྟོན་རེད། འདི་ཚོ་ཆ་ཚང་ཅིག་ཡོད་དུས་སྒང་ལ་ཡ་ཉི་མ་གཉིས་དེའི་ནང་ལ་ཡ། ཨ་ནི་རྣམ་པ་ཚོ་ད་ལྟ་ཕེབས་དེ་ངས་ཁ་སང་ཡང་ངས་ཞུས་པ་ཡིན། ཨ་ནི་རྣམ་པ་ཚོ་དེ་ཕེབས་པའི་སྐབས་ལ་ཡ་ཏན་ཏན་ཚང་མ་བདེ་པོ་ཐང་ཐང་ཅིག་འཇོག་ཟེར་བྱས་དེ་འདྲ་སློབ་སྤྱི་མཆོག་གིས་སྐུ་ངོ་བཀའ་བློན་མཆོག་ལ་ཡ་ཨ་ནི་འདུག་སེ་ཞུས་གནང་སོང་། ད་ག་ནང་བཞིན་ང་ཚོ་ད་རེས་ཚུར་འབྱོར་བ་ནང་བཞིན་སློབ་གྲྭ་འདིའི་ནང་ལ་བཞུགས་རིང་ལ་ཡ་ཨ་ནི་རྣམ་པ་ཚོ་འཕྲོད་བཞེས་ལ་ཡ་འཕྲོད་བསྟེན་ལ་ཡ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་བྱེད་བྱས་བྱས་ངས་ཁ་སང་ཡང་ཞུས་པ་ཡིན། ཆོས་ཀྱི་ཐད་ནས་ཨ་ནི་ཅིག་གི་གནས་ཚུལ་དེ་འདྲས་ཡོང་ངེས་ཀྱི་དེ་འདྲས་གོ་ཡ་འདུག་འདི་ང་ཚོ་མ་ཡོང་ཡ་གི་བརྩོན་འདུན་བྱེད་ཡ་ཆེད་དུ་ཁྱིམ་ཚང་ད་ལྟ་བཞུགས་ས་ནང་ལ་ཡ་ཆབ་ལམ་སང་གཙང་མ་བཞེས་ཡ་དང་དེ་ཚོ་ཚང་མ་ཅིག་ད་ལྟ་འཕྲུལ་ཆས་དེ་ཚོ་བཙུགས་བྱས་ང་ཚོ་འདུག་སེ་གོ་སྒྲིག་ཞུས་ཡོད། རྣམ་པ་ཚོ་འཕྲོད་བསྟེན་ལ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་། ཨ་ནི་སོ་སོའི་ངོས་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཡག་ཤོས་དེ་དེ་ལ་ཡ་བསྟན་གནང་རོགས་གནང་ཟེར་བྱས། ཨ་ནི་ཕ་གི་མཐའ་མའི་ཆེད་དུ་ང་འདི་བྱེད་ཀྱི་ཡིན་ཟེར་ལབ་ཡ་དེ་རྩ་བ་ཉིད་ནས་བསམ་བློའི་ནང་ལ་ཡ་མ་འཁོར་རོགས་བྱེད་ཟེར་བྱས་ངས་འདི་ལམ་སྟོན་དང་སྦྲགས། བསྐྱར་དུ་སྐུ་ངོ་མཆོག་ལ་ཡ་ད་རིང་ཅིག་གི་དངོས་གནས་མཛད་འཕྲིན་དཔེ་རྒྱས་པོ་རེད། སྐུ་ངོ་འདུག་སེ་ཆིབས་བསྒྱུར་གནང་ཐུབ་ཡ། ད་ག་ནང་བཞིན་ང་ད་རིང་འདི་སྡིངས་ཆ་འདི་དང་འབྲེལ་བྱས་རྣམ་པ་ཚོ་ལ་ཞུ་ཡས་ལ་ཡ་ང་ཚོ་ཨ་བ་ད་གཞོན་པ་ཚོ་ལ་ཡ་ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཡ་ཐུགས་དགྱེས་ཞེ་དྲག་ཡོད་མ་རེད། ང་ཚོས་ཐབས་ཤེས་ཤིག་བྱས་པ་ཡིན། ཨ་མ་ལགས་དེ་འདྲའི་ཞུ་ཡ། འདི་བར་དེ་ང་ཚོ་བྱེད་སྟངས་དེ་ཏོག་ཙམ་ནོར་ཤག་དེ་ངས་སྐུ་ངོ་མཆོག་ལ་ཡ་དགོངས་སེལ་གནང་རོགས་གནང་ཟེར་བྱས་ཞུས་པ་ཡིན། ཨ་ནི་ཅིག་གི་ང་ཚོའི་སེམས་པའི་ནང་ལ་ཡ་ཨ་མ་ལགས་དེ་ཆིབས་བསྒྱུར་ཞིག་གནང་། ཨ་ནི་ཅིག་གི་Guest of Honor བྱས་བྱས་ཨ་ནི་ཨ་མ་ལགས་སྐུ་མགྲོན་གྱི་མགྲོན་ཤོག་ཅིག་གི་ད་མགྲོན་ཤོག་ཕུལ་ཡས་བཅར་ཡས་དང་དེ་ཚོ་ཆ་ཚང་ཅིག་ང་ཚོ་ད་ལྟ་གོ་བ་པོ་སློབ་ཟུར་གྱི་དེ་འདྲས་ཅིག་གི་འདོད་པ་ཞིག་བཏོན་ཡོང་གི་འདུག་ཡིན་ནའི་འདིའི་སྐབས་ལ་ཡ་ང་ཚོ་ཡོང་གི་མ་རེད་ཟེར་བྱས་ངས་ད་ལྟ་སློབ་ཟུར་ཚོགས་གཙོ་བོད་སྐད་བསྟན་འཛིན་ཕུན་ཚོགས་ལགས་འདུག་སེ་ད་རེས་དེ་ཕེབས་ཡོད་བྱས་ཙང་། ཨ་ནི་བསྟན་འཛིན་ཕུན་ཚོགས་ལགས་ལ་ངས་འདུག་སེ་ཞུས་པ་ཡིན། ད་ང་རང་ཚོ་དུས་ཚོད་གཞན་དག་ཞིག་བཏོན་བྱས་ཨ་ནི་ཨ་མ་ལགས་ཅིག་གི་ལོགས་ཀ་བྱས་བྱས་ཨ་ནི་ང་ཚོའི་སེམས་ནང་ལ་ཡ་ང་ཚོ་དེང་སང་གཞོན་སྐྱེས་ཚོ་ཨ་ནི་རྣམ་པ་ཚོ་སྙན་ལམ་དུ་ད་ལྟ་ཕྱིའི་སྐུ་མགྲོན་རྣམ་པ་ཚོ་སྙན་ལམ་ལ་ཡ་ཞུ་ཡས་ལ་ཡ་ང་ཚོ་ད་ལྟ་ཨ་མ་ལགས་ཀྱི་ལྟད་མོ་ད་ལྟ་ཅིག་གི་ཨ་མ་བྱས་བྱས་ འདི་ཨ་མ་ལགས་བྱས་བྱས་འདི་ལྟད་མོ་དེ་ལ་ཡང་ང་ཚོ་སྤུ་གུ་ཚོ་ལ་བསྟན་པ་རེད། དངོས་གནས་དཔེ་མི་སྲིད་ཅིག་གི་སེམས་ཚོར་ཆེན་པོ་ཅིག་ད་ང་ཚོ་སྐུ་དངོས་སུ་ཅིག་ཕེབས་ན་བསམ་པའི་གི་རེ་བ་ཅིག་དེ་འདྲས་ཅིག་ཞུས་པ་ཡིན། ད་ག་ནང་བཞིན་གསུང་གི་བྱིན་རླབས་ཅིག་རག་ན་བསམ་པའི་གི་ཨ་ནི་ཡིན་ནས་ཨ་ནི་ཨ་མ་ལགས་ཀྱི་འདི་ནང་ལ་ཡ་ལྗགས་ལན་ནང་ལ་ཡ་ད་ང་ཚོ་ད་གཞོན་པའི་སྐབས་ལ་བྱས་པ་རེད། རེད་བ། གཞོན་དུས་ཚང་མ་བྱས་པ་ཡིན། ད་ང་ལོ་རྒན་འཁོགས་ཆགས་བྱས་ད་ཆོས་བྱེད་ཡས་ཀྱི་དུས་ཚོད་ཅིག་སླེབས་བཞག་རེད་བ། འདི་བྱས་ཙང་ང་ལྷོད་ལྷོད་བྱས་བཞག་གནང་རོགས་གནང་། ཨ་ནི་དེ་བ་སྐུ་མགྲོན་མང་པོ་ཡོད་རེད། ཨ་ནི་སྐུ་ངོ་བཀའ་བློན་གཙོས་པའི་གི་དེ་ཚོ་ཚང་མ་ཅིག་མ་ཨ་མ་ལགས་ཀྱིས་ལུང་ཅིག་དྲངས་གནང་ཤག་སྐུ་ངོ་བཀའ་བློན་མེད་ན་ཨ་ནི་ཤེས་རིག་དྲུང་ཆེ། ཤེས་རིག་དྲུང་ཆེ་མེད་ན་ཨ་ནི་ཅིག་ང་ཚོ་བོད་ཁྱིམ་གྱི་གཙོ་འཛིན་འདི་མེད་ན་ཤེས་རིག་གི་ཤེས་ཡོན་འགན་འཛིན་འདུག་སེ་ཡོད་རེད་ཟེར་བྱས་ད་ཕྱག་ལས་གནང་མཁན་དེ་ཚོ་གནང་ཤོག་ཨ་ཟེར་བྱས་དེ་འདྲས་ཅིག་བཀའ་ཕེབས་སོང་། ཨ་ནི་འདི་ནང་བཞིན་ལགས་སོ་ཟེར་བྱས་ཨ་ནི་ཨ་མ་ལགས་ལ་ཕར་ལྗགས་ལན་ཅིག་ཡིན། ད་ཡིན་ནས་མ་འོངས་པ་ལ་ཨ་མ་ལགས་དེ་ཆིབས་བསྒྱུར་གནང་ཡ་གི་དེ་འདྲས་ཅིག་དགོངས་པ་ཅིག་ཡིན་གཅིག་མིན་གཅིག་ང་ཚོ་དེ་འདྲས་ཅིག་བཅར་བའི་སྐབས་ལ་ཨ་མ་ལགས་མེད་ཞེས་མ་གསུང་རོགས་གནང་ཟེར་བྱས་དེ་འདྲས་ཅིག་རེ་བ་ཞུས་ཡོད་ཟེར་བྱས་ད་རེས་འདིའི་བརྒྱུད་ལམ་འདི་གི་ཐད་ནས་ངས་ཀྱི་ཨ་ནི་འདི་ཞུས་པ་དང་སྦྲགས། ཨ་ནི་མཐའ་དོན་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་གནས་པ་དང་། ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་འགྲུབ་ཡས་ལ་ཡ་ང་རང་ཚོ་ཚང་མས་ཀྱི་འབད་འབུངས་གནང་བྱས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཡིད་ལ་བཞག་བྱས་ཨ་ནི་གཅིག་གི་རྒྱལ་བའི་དགོངས་པ་དེ་ང་རང་ཚོ་གིས་སྒྲུབ་ཐུབ་ཡས་ཀྱི་དངོས་གནས་གཅིག་གི་ཆུང་ཆུང་ཅིག་མེད་པའི་ནས་བཟང་སྤྱོད་ཅིག་བྱས་མེད་པའི་ནས་གཅིག་གི་དེ་ཚོ་གནང་བྱས་སྐྱབས་མགོན་རིན་པོ་ཆེ་གི་བྱིན་གྱིས་བརླབས་པས་རེད་བ། དེ་ཚོ་ང་ཚོས་གནང་རོགས་གནང་ཟེར་བྱས་ང་རང་གཙོས་པའི་གི་ང་ཚོ་ཚང་མ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་འདི་བྱས་པ་ཡིན་ན་རང་སྐྱིད་གཞན་སྐྱིད་ཨ་ནི་འཛམ་བུ་གླིང་འདིའི་ཞི་བདེ་བསྐྲུན་ཡ་ལ་ཡ་ཏན་ཏན་ཕན་རླབས་ཆེན་པོ་ཅིག་ཡོད་པ་ཅིག་ངོས་འཛིན་ཞུ་གི་ཡོད། དེ་ཡི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་དང་ཐུགས་ཀྱི་བཞེད་དོན་མཐའ་དག་འགྲུབ་པའི་གི་ངའི་སྨོན་ལམ་དང་བཅས་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། དེ་རིང་གི་མགྲོན་གྱི་གཙོ་བོ་དཔལ་ལྡན་བཀུར་འོས་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་ནས་བཀའ་སློབ་གསུང་བཤད་མཛད་རྒྱུ། འཇིག་རྟེན་ཞི་བདེ་དེད་དཔོན་ཆེན་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་བཏང་ནས་དེ་རིང་དེ་གོ་པལ་པུར་གྱི་སློབ་གྲྭའི་ནང་ལ་ཡ་ད་ཤེས་རིག་གི་གོ་སྒྲིག་བྱས་པའི་རྩོམ་རིག་དང་རིག་གཞུང་གི་འཁྲབ་སྟོན་ཆེད་དུ་ཕེབས་པའི་ད་སློབ་གྲྭ་ཁག་བརྒྱད་ནས་འདུག་སེ་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་ད་ལྟ་སྐུ་མགྲོན་མང་པོ་ཞེ་ཅིག་ཕེབས་བསྡད་ཤག་ཚང་མ་ལ་ཡ་གུས་མོས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཤེས་རིག་གི་འདུ་འཛོམས་འདི་འདྲའི་གྲ་སྒྲིག་བྱེད་ཡ་དེ་ད་ལོ་ཁ་ཤས་སྔོན་ལ་གནང་ཡག་གི་ད་ཁོར་ཡུག་དེ་མེད་པ། ནད་ཡམས་དང་གང་ཅིའི་ཐད་ནས། དེ་ཙང་ངས་འདི་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི། འདུ་འཛོམས་འདི་འདྲའི་སློབ་གྲྭ་ནང་ཁུལ་ཡ་ཨ་ནི་ཐུག་ནས་ཨ་ནི་རིག་རྩལ་དང་ཨ་ནི་གཞས་སྣ་འཁྲབ་སྟོན་འདི་འདྲའི་རིགས་དེ་ཕར་ཚུར་འདུ་འཛོམས་འདི་འདྲའི་སྐབས་ལ་འཁྲབ་སྟོན་གནང་པ་འདྲ་བྱས་ན་ཁྱད་པར་ཆེན་པོ་ཞེས་པ་དེ་ངས་ག་དུས་ན་དྲན་བསྡད་ཀྱི་རེད་བ། ད་ད་ལོ་ང་ཚོ་གི་བསམ་པ་གཞིར་བཟུང་སྤྱི་ཟླ་10པའི་ཚེས་6ནས་ད་ཕལ་ཆེར་སྤྱི་ཟླ་10པའི་ཏ་རིག་13མཚམས་ལ་ཨ་ནི་རྡ་ས་རེད། རྡ་ས་ལ་ང་ཚོ་སློབ་གྲྭ་བརྒྱད་དང་ཨ་ནི་སློབ་ཕྲུག་190། ངའི་གི་ཐོ་དེ་ན་92འདུག་ཨ་ནི་ལྡེ་ར་ལྡུན་དགེ་རྒན་ཕྱག་རོགས་གནང་མཁན་བདུན་དང་སློབ་ཕྲུག་འདི་ནང་འདུ་འཛོམས་ནང་ཞུགས་མཁན་142། ལྷོ་ཕྱོགས་ཁུལ་ལ་ཡང་སློབ་གྲྭ་དྲུག་དང་ཨ་ནི་སློབ་ཕྲུག་འདུ་འཛོམས་ནང་ཕེབས་མཁན་134། བྱང་ཤར་ཁུལ་ལ་ཡང་སློབ་གྲྭ་དྲུག་དང་སློབ་ཕྲུག་138། ཁྱོན་བསྡོམས་ནས་དགེ་རྒན་ཕྱག་རོགས་གནང་མཁན་27དང་ཨ་ནི་སློབ་ཕྲུག་605། ད་འདིའི་ཐོག་ལ་འདུ་འཛོམས་འདི་འདྲའི་གྲ་སྒྲིག་བྱས་པ་དེ་ལ་ཞུགས་གནང་ཡོད་རེད། དེ་ཙང་ད་གིན་གོང་དུ་ཁྱེད་ཚོ་འགན་འཛིན་གསུངས་པ་ནང་བཞིན་རེད། ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་གཞིར་བཟུང་འགྲན་བསྡུར་གྱི་རྣམ་པ་དེ་ཡོད་མ་རེད། འགྲན་བསྡུར་རྣམ་པ་མེད་པ་བྱས་ནས་ཨ་ནི་སློབ་གྲྭ་སོ་སོ་ སློབ་གྲྭ་མང་པོ་ཅིག་འདུ་འཛོམས་བྱས་ནས་སོ་སོ་གི་ནུས་པ་དེ་བསྟན་ཡག་གི་སྡིངས་ཆ་ཅིག་བསྐྲུན་ཡག་དེ་ང་ཚོ་གནད་འགག་ཅིག་མཐོང་བསྡད་ཡོད། ད་ང་ཚོ་བསོད་ནམས་ཆེན་པོ་ཞེ་དྲག་རེད། ༸གོང་ས་སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་སློབ་གྲྭ་ཁག་བོད་པའི་སློབ་ཕྲུག་གི་ཆེད་དུ་སློབ་གྲྭ་མང་པོ་ཅིག་བཙུགས་གནང་ཐུབ་ཡོད་རེད། ད་ནང་བཞིན་འདུ་འཛོམས་དེ་འདྲ་གནང་ཐུབ་ཡོད་རེད། ད་བོད་ལ་ཆ་བཞག་པ་ཟེར་ན་ཁྱེད་ཚོ་དྲ་རྒྱ་ནང་ཀློག་གནང་ཡོད་ཀྱི་རེད། གོ་ཡོད་རེད། བོད་ནང་ལ་རྒྱ་མི་གི་དེང་སང་གི་སྲིད་བྱུས་གསར་པ་དེ་ག་རེ་རེད། ཕྲུ་གུ་ལོ་4་ནས་18་བར་དུ་ཨ་ནི་གཏན་འཇགས་ཀྱི་ཉལ་ཁང་ནང་ལ་ཁྲིད་ཕྱིན་ནས་བོད་པའི་སྐད་ཡིག་ཟེར་གོ་ཡག་དང་ཐོས་ཡག་དང་བོད་ཡིག་ཟེར་སྦྱང་ཡག་གི་ཁོར་ཡུག་རྩ་བ་ཉིད་ནས་མེད་པ་བཟོས་ནས་བོད་པ་དེ་བོད་པའི་ཕྲུ་གུ་དེ་ཚོ་རྒྱ་མི་རྒྱ་རྐྱང་བཟོ་ཡག་གི་ཐབས་ལམ་ཅིག་བཙལ་བསྡད་ཡོད། དེ་འདྲ་སོང་ཙང་ང་རང་ཚོ་རྒྱ་གར་ནང་ལ་ཡོད་པ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པ་དེ་ཚོ་རང་དབང་ཡོད་པའི་རྒྱལ་ཁབ་ནང་སླེབས་བསྡད་པ་དེ་ཚོ་ད་བོད་སྐད་རྒྱབ་ཡག་བོད་ཡིག་སྦྱང་ཡག་རིག་གཞུང་རྒྱུན་འཛིན་བྱེད་ཡག་གི་གོ་སྐབས་བཟང་པོ་འདི་ཁྱེད་ཚོ་ནམ་ཡང་མ་བརླག་པ་བྱས་ནས་ཧུར་བརྩོན་ཐོག་ནས་ཨ་ནི་སྦྱང་ཡག་དང་བདག་པོ་རྒྱག་ཡག་དེ་ཁྱེད་ཚོ་འགན་ཆགས་འདུག་ད་གིན་འགན་འཛིན་གྱིས་གསུངས་པ་ནང་བཞིན། ད་ལྟ་དེ་ནས་མར་ཁ་ལོག་ནས་བཀའ་མོལ་གནང་བསྡད་མཁན་ཚང་མ་སྐབས་ཅིག་ལ་ཁྱེད་ཚོ་ནང་བཞིན་ཕྲུ་གུ་ཆུང་ཆུང་ཅན་སློབ་གྲྭའི་ནང་སྒྲིག་ཆས་བསྐྱོན་ནས་ཨ་ནི་སློབ་སྦྱོང་བྱས་ནས་དཀའ་ལས་བརྒྱབ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་གཞིར་བཟུང་ད་ལྟ་བོད་མིའི་སྒྲིག་འཛུགས་ནང་ད་ནང་བཞིན་སློབ་གྲྭ་ཁག་རེད། འགན་འཁུར་ནས་བྱེད་ཐུབ་ཡག་དེ་སློབ་གྲྭ་འདི་འདྲའི་ནང་ལ་འགྲིམ་ཡག་བྱུང་ནས་སྦྱང་ཡག་བྱུང་ནས་གོ་སྐབས་རག་པའི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་པ། ད་ལྟ་བཤད་བསྡད་མཁན་དེ་ཚོ་མི་རབས་གཉིས་པ་ཆགས་འགྲོ་གི་རེད། ད་མ་འོངས་པ་རིམ་པས་རིམ་པས་ང་ཚོ་ཚང་མ་ལོ་རྒས་ནས་ནུས་པ་ཉམས་འགྲོ་གི་རེད། ད་ཁྱེད་ཚོ་གི་ལས་འགན་ཆགས་འགྲོ་གི་རེད། ད་དེ་ཙང་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ད་ང་ཚོའི་ཤེས་ཡོན་སྲིད་བྱུས་ནང་ལ་འགྲན་བསྡུར་གྱི་རྣམ་པ་དེ་ཡོད་མ་རེད། འགྲན་བསྡུར་རྣམ་པ་མེད་ཙང་ཁྱེད་ཚོ་ཡར་རྒྱས་བཏང་ཡག་དང་ཡིན་གཅིག་མིན་གཅིག་གཞན་པ་གཅིག་མཉམ་དུ་འགྲན་བསྡུར་བྱེད་དགོས་རེད་བསམ་པ་འདྲ་ཟེར་འདི་ནོར་སྐྱོན་རེད། ངས་སློབ་གྲྭ་ཁག་ལ་ཕྱིན་པའི་སྐབས་ལ་ག་རེ་ཞུ་གི་ཡོད་ཟེར་ན། སོ་སོ་སོ་འགྲན་བསྡུར་བྱེད་ཨ། སོ་སོ་སོ་འགྲན་བསྡུར་ག་འདྲས་བྱེད་དགོས་རེད། སློབ་ཕྲུག་འགའ་ཤས་སྐད་ཆ་དྲིས་རེད། སོ་སོ་སོ་འགྲན་བསྡུར་ག་འདྲས་བྱེད་དགོས་རེད་ཟེར་ན། ཞོགས་ཀས་ཁྱེད་ཚོ་སློབ་གྲྭ་ནང་ཡོང་པའི་སྐབས་ལ་སློབ་སྦྱོང་གི་ནུས་པ་ག་ཚད་ཡོད་མེད་སོ་སོས་ཤེས་ཀྱི་རེད་པ། སློབ་གྲྭ་གྲོལ་ནས་ནང་ལ་ཕྱིན་པའི་སྐབས་ལ་ཉལ་ཁང་ནང་ལོག་པའི་སྐབས་ལ་ཞོགས་ཀས་དང་དགོང་དག་གཉིས་ཀྱི་ཁྱད་པར་དེ་ཕྱིན་ཡིན་ན། དཔེར་ན་ཆ་བཞག་ན་བསོད་ནམས་བཀྲ་ཤིས་ཡིན་ག་བྱས། བསོད་ནམས་བཀྲ་ཤིས་ཞོགས་ཀས་ཨིན་ཇི་ཚིག་མ་ཤེས་པ་མང་པོ། ཚན་རིག་གི་གོ་རྟོགས་མང་པོ་མེད་པ། དེ་དང་དེ་བཞིན་པ། གང་ཅིའི་ཐད་ནས་ཞོགས་ཀས་ཀྱི་བསོད་ནམས་བཀྲ་ཤིས་དེ་དང་། ཕྱི་དྲོ་སློབ་གྲྭ་གྲོལ་ཚར་བའི་བསོད་ནམས་བཀྲ་ཤིས་ཁོ་རང་ཁོ་རང་རྟོག་ཞིབ་བྱས་པ་འདྲ་བྱས་ན་འགྱུར་བ་ཕྱིན་ཡོད་ན། ཨ་ནི་དེ་ཞོགས་ཀས་ཀྱི་བསོད་ནམས་བཀྲ་ཤིས་དང་དགོང་དག་གི་བསོད་ནམས་བཀྲ་ཤིས་རང་ཉིད་རང་ཉིད་འགྲན་བསྡུར་བྱས་ནས་འགྱུར་བ་བཏང་ཡག་དང་ཡར་རྒྱས་བཏང་ཡག་གི་ནུས་པ་དེ་གོ་མཁྱེན་སོང་ང་། ཡིན་གཅིག་མིན་གཅིག་འགྲན་བསྡུར་ལབ་སྟེ་གཞན་པ་ཅིག་མཉམ་དུ་བསྡུར་དགོས་ཡ་དེ་ཁྱད་མ། སོ་སོ་སོ་ཉིན་རེ་ནས་ཉིན་རེ་ཉིན་རེ་ནས་ཉིན་རེ་ཡར་རྒྱས་བཏང་ཡག་གི་སེམས་ཤུགས་དང་ང་རྒྱལ་དེ་དགོས་ཀྱི་རེད། སློབ་སྦྱོང་བྱས་པའི་སྐབས་ལ་ཡིག་ཚད་གྲུབ་འབྲས་ཐོན་ཡག་གཅིག་པོ་མ་རྩ། ག་དུས་ཡིན་ན་ཁྱེད་ཚོ་གོ་སྐབས་བཟང་པོ་འདི་ རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རག་བསྡད་པ་དེ་ངས་སློབ་སྦྱོང་བྱས་ནས་ནུས་པ་ལྡན་པ་ཅིག་ཆགས་ཐུབ་པ་བྱས་ནས་མ་འོངས་པ་སོ་སོ་གི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཐུབ་པ་ཅིག་ངས་བྱེད་དགོས་བསམ་པ་ཅིག་ཀུན་སློང་འདི་འདྲས་ཅིག་ཁྱེད་ཚོ་ཡིན་གཅིག་མིན་གཅིག་འཁྱེར་དགོས་རེད་ད། མ་གཏོགས་རེ་ཟུང་ང་སློབ་སྦྱོང་ཐད་ནས་གོ་གནས་མཐོ་པོ་ཅིག་དང་གསོལ་ཕོགས་ཆེན་པོ་ཅིག་ངའི་ནང་མི་དེ་ཚོ་ཁྲག་ཁྲག་ཅིག་ཉར་ཐུབ་ན་ངས་དེ་འདྲ་གྲུབ་པ་ཡིན་བསམ་པ་འདྲ་ཅིག་དྲན་པ་འདྲ་ཅིག་ན་ཁྱེད་ཚོ་ཞེ་དྲག་ཐབས་སྐྱོ་པོ་རེད། ག་དུས་ཡིན་ན་སྐྱེས་པ་བསམ་བཞིན་པ་བུད་མེད་ཀྱི་འཐབ་རྩོད་འདི་ལ་འགན་འཁུར་ཐུབ་མཁན་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་ཨ་ནི་ལག་ལེན་འཁེལ་ནས་སྐུ་ལས་བསྐྱོན་པ་འདྲ་ཞིག་ཡིན་ན་མི་ཚེ་དོན་དང་ལྡན་པ་ཅིག་ཆགས་འགྲོ་གི་རེད་ཞུ་ཡ་ཡིན་རེད་བ། ད་ག་ནང་བཞིན་ཁྱེད་ཚོ་གཅིག་གིས་གཅིག་ལ་ལེགས་ཆ་ག་རེ་ལེན་ཡ་ཚོ། ཕར་སློབ་གྲྭ་སོ་སོའི་སློབ་གྲྭ་ལ་ཕར་ལོག་ཕྱིན་པའི་སྐབས་ལ་ད་ལྟ་གོ་པལ་པུར་ལ་འདུ་འཛོམས་འདི་གའི་སྐབས་ལ་སོ་སོ་གི་ཡོན་ཏན་དེ་ལེགས་ཆ་ག་ཚད་ག་ཚད་སྒྲུབ་ཐུབ་ཀྱི་འདུག་ཕར་ཕྱིན་པའི་སྐབས་ལ་མ་འདྲ་འདྲ་བསམ་བཏང་སྟངས་སྐད་བཤད་སྟངས་སློབ་སྦྱོང་ལ་དོ་སྣང་སྤྲད་སྟངས། སློབ་ཕྲུག་ནང་ཁུལ་མཐུན་སྒྲིལ་བྱེད་སྟངས་གང་ཅིའི་ཐད་ནས་ཁྱད་པར་ཅིག་བཏང་ཐུབ་པ་དེ་གནད་འགག་ཞེ་དྲག་རེད། ལྷག་པར་དུ་གོ་པལ་པུར་རང་གི་སློབ་ཕྲུག་ཕྱི་ལོགས་ཁག་ནས་ཡོང་མཁན་དེ་ཚོ་ལ་ཁྱེད་ཚོ་ད་སློབ་གྲྭ་འདི་གའི་སློབ་ཕྲུག་ཡིན་ཙང་ཁྱེད་ཚོ་འགན་ཡོད་རེད། ད་ཁོ་རང་ཚོ་ལ་རོགས་པ་བྱེད་ཡ། སྐད་ཆ་ཡག་པོ་བཤད་ཡ། འཆམ་པོ་བྱེད་ཡ། ལམ་སྟོན་བྱེད་ཡ། མ་གཏོགས་ཆད་ལས་བརྒྱབ། བརྙས་བཙལ། འདི་འདྲ་བྱས་པ་འདྲ་བྱས་ན་ཞེ་དྲག་ཐབས་སྐྱོ་པོ་རེད་ཞུ་ཡ་ཡིན། འདི་འདྲ་བྱེད་ཀྱི་མེད་པ་ཅིག་ལ་ངས་གཞི་བཞག་གི་རེད་པ། ད་ཁྱེད་ཚོ་འདི་འདུ་འཛོམས་འདིའི་སྐབས་ལ་བགྲོ་གླེང་དབྱིན་སྐད་དང་བོད་སྐད་ད་ག་ནང་བཞིན་སྙན་ངག་གཏམ་བརྗོད་གསུང་བཤད་འཁྲབ་བཤད་ད་འདྲ་མ་འདྲ་ཅིག་འགྲན་བསྡུར་གྱི་རྣམ་པ་མེད་པའི་སྐབས་ལ་བྱས་པའི་སྐབས་ལ་ག་རེ་སྡིངས་ཆ་སྒང་ལ་བསྟན་པ་འདྲ་ཞིག་ན་ཚང་མས་དངོས་གནས་དྲང་གནས་ཧ་ལས་པ་ཡག་པོ་ཅིག་གནང་ཐུབ་ཡ། ངས་དུས་རྒྱུན་དུ་ངའི་སློབ་གྲྭ་ཕྲུ་གུ་ལ་ག་རེ་ཞུ་དགོས་ཟེར་ན། སོ་སོའི་མི་རིགས་ལ་སྤོབས་པ། མི་རིགས་དེ། བོད་པའི་མི་རིགས་དེ་གཞན་དང་མི་འདྲ། བོད་པ་ཟེར་མཁན་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་ནང་བཞིན་གྱི་དབུ་ཁྲིད་འཛམ་གླིང་སུ་གཅིག་རྒྱལ་ཁབ་སུ་གཅིག་ལ་མེད་པ་དེ་ང་ཚོ་ལ་ཡོད། ང་ཚོ་དངོས་གནས་དྲང་གནས་ང་ཚོ་མི་རིགས་འདི་རྒྱུ་མཚན་བདག་པོ་བརྒྱབ་ནས་ཡག་པོ་གནས་ཐུབ་ཡ་དང་གྲུབ་འབྲས་བསྟན་ཐུབ་ཡ་དེ་ང་ཚོའི་འགན་ཡིན་བསམ་ནས་ཁྱེད་ཚོ་འདི་གནང་རོགས་བྱེད་ཞུ་ཡ་ཡིན། ད་སྤྱིར་བཏང་སློབ་གྲྭ་འདུ་འཛོམས་འདི་འདྲའི་སྐབས་ལ་ཡིན་ན་རེད། སློབ་གྲྭ་ནང་ལ་ཡིན་ན་རེད། མར་གཏན་འབེབས་བྱས་བཞག་པའི་སྒྲིག་ལམ་ཅིག་ཡོད། དེ་སློབ་གྲྭ་ཚང་མ་ནང་ལ་ཡོད། འདུ་འཛོམས་འདིའི་ནང་ལ་ཡང་གཏན་འབེབས་བྱས་པའི་ད་ཏན་ཏན་ངོ་སྤྲོད་གནང་ཡོད་ཀྱི་རེད། སྒྲིག་འཛུགས་འཁྱེར་སྟངས་དེ། ད་ག་ནང་བཞིན་རང་ངོས་སོ་སོ་གི་སྒྲིག་ལམ་འཁྱེར་ཡ་དེ་ཧ་ལས་པ་གནད་འགག་རང་ངོས་སོ་སོ་གི་སྒྲིག་ལམ་འཁྱེར་ཡ་དེ་ང་ཚོ་དབྱིན་ཇི་ནང་ལ་དབྱིན་སྐད་ནང་ལ་ཡང་self discipline། འདི་ཁྱེད་ཚོ་འཇགས་ཐུབ་པ་འདྲ་བྱས་ན། མི་ཚེ་ནང་ལ་རང་ངོས་ཀྱི་སྒྲིག་ལམ་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། སྒྲིག་ལམ་ཟེར་ཡ་དེ་སློབ་གྲྭའི་ནང་གཅིག་པོ་མ་རེད། སྒྲིག་ལམ་ཟེར་ཡ་དེ་མ་ཤི་བར་དུ་སྒྲིག་འཛུགས་ཤིག་ཡོད་རེད། ལྷག་པར་དུ་རང་ངོས་ཀྱི་ལས་བྱེད་ཆ་ན་སྒྲིག་འཛུགས་ཕྱོགས་འགྲོ་དགོས་རེད། སྒྲིག་གཞི་ཕྱོགས་རེད། ལས་བྱེད་སྒྲིག་མེད་བྱས་པ་འདྲ་བྱས་ན་ལས་བྱེད་གནས་ཐུབ་མ་རེད་པ། སློབ་གྲྭའི་ནང་ལ་སྒྲིག་མེད་བྱས་པ་འདྲ་བྱས་ན་སློབ་གྲྭའི་ནང་ལ་ཉེས་པ་ཕོག་གི་རེད་པ། རང་ཉིད་སོ་སོ་མི་ཚེ་དོན་དང་ལྡན་པ་ཅིག་སྐྱིད་པོ་ཅིག་སྤྱི་ཚོགས་ལ་ཕན་པ་ཅིག་བྱེད་ཐུབ་ཡག་གི་ནུས་པ་དེ་ག་འདྲ་རང་ངོས་ནས་ཨ་ནི་སྒྲིག་ལམ་དེ་ཡིན་གཅིག་མིན་གཅིག་སྤེལ་དགོས་པ་མ་གཏོགས། མི་གིས་ལྟ་གི་འདུག་སྒྲིག་འཛུགས་འཁྱེར་ཡ་བྱེད་དང་རྒན་ལགས་ལྟ་གི་མི་འདུག་སྒྲིག་མེད་བྱེད་ཡ་དེ་སོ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 ་མགོ་སྐོར་བཏང་ཡ་གི་འདི་རེད། འདི་ཞུ་ཡ་ཡིན། ད་ང་ ང་སློབ་གྲྭ་ཁག་ལ་ཕྱིན་པའི་སྐབས་ལ། ཚོར་བ་གཅིག་ག་རེ་བྱུང་སོང་། སློབ་གྲྭ་འགའ་ཤས་ཀྱིས་ང་ཚོ་དམའ་རིམ་ལ་ཤེས་ཡོན་སྲིད་བྱུས་ཡོད་རེད། འཛིན་གྲྭ་དྲུག་པ་ཡན་ཆད་ཤེས་ཡོན་སྲིད་བྱུས་མེད། དེ་ཡ་མཚན་པོ་ཞེ་པོ་བྱུང་སོང་། ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་འདི་བོད་སྐད་ནང་ལ་བསླབ་པ་འདི་གཅིག་པོ་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་མ་རེད་ད། ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་ནང་ལ་རང་སྐད་ཟེར་ན་བོད་སྐད་ཐོག་ནས་སློབ་ཚན་བསླབ་ཡ་དེ་གཅིག་རེད། དེ་མིན་པའི་ད་ག་ནང་བཞིན་ང་ཚོ་ག་རེ་སློབ་སྦྱོང་ཅིག་བྱེད་པའི་སྐབས་ལ། སྐད་ཡིག་ག་འདྲ་ཞིག་ནང་ལ་སྦྱང་གི་ཡིན་ན། ད་ང་ཚོ་ད་ལྟ་དབྱིན་སྐད་ནང་Medium of Instruction English རེད་བ། ཡིན་ན་ཡང་སློབ་སྦྱོང་དེ་སྐད་ཡིག་ག་འདྲ་ཅིག་ནས་ལེན་པ་འདྲ་བྱས་ན། བསམ་བློ་བཏང་ཡ་དེ་སློབ་སྦྱོང་དེ་གི་དགོས་མཁོ་དེ་ག་རེ་ལེགས་ཉེས་དབྱེ་བ་ཕྱེ་ཐུབ་ཡ། འགྲིག་པ་དང་མ་འགྲིག་པ་དང་ནོར་བ་དང་། ཡག་དང་སྡུག་པ་དེ་དབྱེ་བ་ཕྱེ་ཡག་གི་ནུས་པ་དེ་མེད་པ་འདྲ་བྱས་ན། སློབ་གྲྭའི་ནང་ལ་ཨང་དང་པོ་རག་པ་འདྲ་བྱས་ན་ཧ་ལས་ཡ་གང་ག་ཡོད། ད་ནང་བཞིན་ལེགས་ཉེས་དབྱེ་བ་ཕྱེ་ཐུབ་པའི་ནུས་པ་འདི་གང་ལ་བློ་ཁོག་བྱེད་ཡག་དགོས་རེད། ད་ལྟ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ངས་འདུག་ད་ང་ཚོ་ལོ་མང་པོ་ཞིག་འདི་ནང་བསྡད་མཁན་གང་ཟག་ཅིག་ཡིན་ཙང་། ད་སློབ་གྲྭའི་ནང་ལ་འདི་འདྲའི་ཡི་གེ་ཏན་ཏན་མ་འགྲིག་པ་ཅིག་བྱུང་བ་འདྲ་བྱས་ན། མ་འགྲིག་པ་ཅིག་བྱས། མ་འགྲིག་པ་ཅིག་བཤད། མི་གང་ཟག་སློབ་ཕྲུག་བྱས་ན། ཨ་ནི། ད་ང་གང་ག་ལབ་མེད། ཁོ་ངའི་གྲོགས་པོ་རེད། མོ་ངའི་གྲོགས་མོ་རེད། ལབ་ན་འགྲིག་གི་མ་རེད། ང་ཚོ་ཀེམ་གཅིག་པ་རེད། གཞིས་ཆགས་གཅིག་པ་རེད། ལུང་པ་ཕ་ཡུལ་གཅིག་པ་རེད་ལབ་ན་ཁྱེད་འགྲིག་གོ། འགྲིག་པ་གཅིག་སོ་སོ་དང་འཆམ་མཐུན་མེད་པའི་ནམ་རྒྱུན་འགྲིག་པོ་ཞེ་དྲག་ལྟ་བ་ག་སོ་བསམ་བློ་བཏང་སྟངས་ཁ་ཁ་ཡིན་པ་འདི་འདྲའི་གཅིག་གིས་འགྲིག་པའི་ལས་ཀ་ཅིག་བྱས་པ་འདྲ་བྱས་ན། ཕྱག་ལས་གནང་བ་འདྲ་བྱས་ན་རེད། བཀའ་མོལ་གནང་བ་འདྲ་བྱས་ན། ཡར་ལངས་ནས་འགྲིག་པའི་སྐབས་ལ་འགྲིག་སོང་ལབ་ཡག་གི་བློ་ཁོག་དང་ནུས་པ་དེ་དགོས་ཀྱི་རེད། མ་འགྲིག་པའི་སྐབས་ལ་སོ་སོ་གི་སྤུན་ཀྱག་ཡིན་ན་རེད། གཉེན་ཚན་ཡིན་ན་རེད། ཕ་མ་ཡིན་ན་རེད། མ་འགྲིག་ན་འདི་འགྲིག་མ་རེད། འདི་སྤྱི་ཚོགས་ལ་གནོད་ཀྱི་འདུག་ལབ་ཡག་གི་ནུས་པ་དེ་དང་བློ་ཁོག་དེ་ཁྱེད་རང་ཚོ་ལ་ཡོད་ན། ཁྱེད་རང་ཚོ་དངོས་གནས་དྲང་གནས་ཤེས་ཡོན་ལྡན་པ་ཅིག་ཆགས་ཀྱི་ཡོད་རེད། མ་གཏོགས་ཨང་ཀི་གཅིག་པོ་བཀྱགས་ནས་ལག་འཁྱེར་ཞེ་པོ་ཅིག་ལེན་ནས་འདི་གཅིག་པོ་གིས་ཁྱེད་རང་ཚོ་གི་ཤེས་ཡོན་ལྡན་པ་ཅིག་ལ་ངོས་འཛིན་བྱས་ན་འགྲིག་ཡོད་མ་རེད། མཁྱེན་སོང་བ། ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་གཅིག་འདི་རེད། གཅིག་གཞན་ལ་ཕན་ཡག་སོ་སོ་ལས་གཞན་གལ་ཆེ། ད་ཀྱི་ལྟ་གྲུབ་རེད་བ། ཤེས་ཡོན་སྲིད་བྱུས་ཀྱི་ད་ག་ནང་བཞིན་བོད་ཁྱིམ་གྱི་Others before self། སོ་སོ་ལས་གཞན་གལ་ཆེ། ད་དངོས་གནས་དྲང་གནས་ལག་ལེན་ལ་ཁྱེད་ཚོ་ག་ཚད་ཟེར་ཅིག་གཞན་རྩ་ཆེ་དང་སོ་སོ་རྩ་ཆུང་བ་ཅིག་བརྩི་གི་ཡོད་མེད། སོ་སོ་སོ་དྲི་བ་བཏང་དང་། བརྩི་མཁན་ཕལ་ཆེར་ཉུང་ཉུང་ཡིན་གྱི་རེད་དྲན་གྱི་འདུག་ད་ལྟ་གྲུབ་ནང་ལ་གཞན་གལ་ཆེ་སོ་སོ་ལས། ལྟ་གྲུབ་ནང་འདི་ཡིན་ན་ཨ་ནི་གཞན་པ་ལ་ཕན་ཐོགས་ཡ། སྤྱི་ཚོགས་གལ་ཆེན་པོ་ཡིན། གཞན་གལ་ཆེན་པོ། སོ་སོ་གྱོང་ཏོག་ཙམ་རག་པ་འདྲ་བྱས་ན་ཁུར། སྤྱི་ཡོངས་ཀྱི་སྤྱི་ཚོགས་ལ་ཕན་པ་འདྲ་བྱས་ན་འདི་གལ་ཆེ་གི་རེད། རང་ཉིད་ལ་ཚིག་རྩུབ་བཤད་ན་ཁུར། བཟོད་སྒོམ་བྱེད་ཡ། འདི་སྤྱི་ཡོངས་ལ་ཕན་པ་བྱས་ན་འདི་གནད་འགག་ཆེ་ཡ་རེད་ཞུ་ཡ་ཡིན། ད་ནང་བཞིན་ང་ཚོ་དེ་རིག་གཞུང་ང་ཚོ་བདག་པོ་རྒྱག་ཡ། ཨ་ནི་འབྱུང་འགྱུར་མི་རབས་ཀྱི་ཁོར་ཡུག་བདག་པོ་རྒྱག་ཡ། བག་མེད་ལོངས་སྤྱོད་མ་བཏང་ཡ། དེ་ཚོ་ཚང་མ་ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ་རེད། འདི་ལ་ཡིན་གཅིག་མིན་གཅིག་བོད་སྐད་ནང་ལག་ལེན་བསྟར་དགོས་རེད་པས། མ་རེད་པ། དམའ་རིམ་ལ་བོད་ཡིག་ནང་བསླབ་དགོས་པ་རེད། འབྲིང་རིམ་དང་མཐོ་རིམ་ནང་ལ་དབྱིན་སྐད་ནང་ མ་ལབ་རང་ལབ་རེད། གཞན་དབང་སྟབས་བསྟུན་རེད། ང་ཚོ་ལུང་པ་ཡོད་མ་རེད། རྒྱལ་ཁབ་འདི་གའི་ཤེས་ཡོན་སྲིད་བྱུས་ལག་ལེན་བསྟར་བ་ནང་བཞིན་ང་ཚོ་ཏོག་ཙམ་ལག་ལེན་འདི་གཞི་བཟུང་འགྲོ་དགོས་རེད་པ། དེ་ཡིན་ཙང་རྡོག་རྡོག་གཉིས་ག་རེ་ཁྱེད་རང་ཚོ་ཀླད་པའི་ནང་ག་རེ་བླུག་སྙིང་འདོད་ཀྱི་འདུག་ཟེར་ན། ཤེས་ཡོན་སྲིད་བྱུས་འདི་བོད་ཡིག་ནང་བསླབ་ཡག་དེ་གཅིག་པོ་མ་རེད། ཤེས་ཡོན་སྲིད་བྱུས་ཀྱི་ལྟ་གྲུབ། ལེགས་ཉེས་དབྱེ་བ་ཕྱེ་ཡག་གཞན་ཕན་ཡག་གཞན་གལ་ཆེ་བརྩི་ཡག་རིག་གཞུང་བདག་པོ་རྒྱབ་ཡག་ཁོར་ཡུག་བདག་པོ་རྒྱབ་ཡག་གསར་གཏོད་བྱས། དགོས་མཁོ་ལ་དཔག་པ་གསར་གཏོད་བྱས། འདི་ཚོ་དྲངས་ཏེ་ཁྱེད་རང་ཚོ་གི་མ་འོངས་པའི་གི་སོན་རྩ་གི་ཡིན་གཅིག་མིན་གཅིག་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་བོད་སྐད་ད་ག་དུས་ཡིན་ན་ང་ཚོ་ག་པར་ཕྱིན་པ་རེད་ཟེར་ན་བོད་སྐད་གཙང་མ་རྒྱབ་རོགས་བྱེད། ད་ཕལ་ཆེར་བོད་ཁྱིམ་སློབ་གྲྭ་རེད། ད་ལྟ་སམ་བྷོ་ཊ། ད་ཕལ་ཆེར་བོད་སྐད་གཙང་མ་མ་རྒྱག་པ་དེ་ཉུང་ཉུང་ཡིན་གྱི་རེད། ད་བོད་སྐད་རྒྱག་པ་ལ་ཞེ་ས་དང་ཞེ་པོ་ཅིག་རྒྱབ་ཞུ་བ་མ་རེད། ཞེ་ས་རྒྱབ་ཐུབ་ན་རྩེ་གྲ་རེད། ཞེ་ས་རྒྱབ་མ་ཐུབ་པ་འདྲ་བྱས་ན་བོད་སྐད་རྒྱབ་གནང་དང་། བོད་སྐད་དེ་ལྷད་མ་བཏང་དང་། ད་ད་ལྟ་ག་པར་ཕྱིན་ན་བོད་སྐད་ནང་ལ་ཚིག་ཡི་གེ་ཡི་གེ་རྒྱ་གར་དང་དབྱིན་ཇི་སྐད་བཅུག་འདུག་ཨ། བ་ཛར་འགྲོ་གི་ཡོད། ཁྲོམ་འགྲོ་གི་ཡོད་མ་རེད་པས། ཤིང་ཏོག་ད་ག་ནང་བཞིན་ཚལ་སབ་ཇི་ག་ཅི་ལབ་དགོས་རེད། ཚལ་ཉོ་ག་འགྲོ་གི་ཡིན། དེ་དང་དེ་གཞན་པ་ཉིན་གུང་ཞལ་ལག་12 པ་ཅིག་ག་ཅི་12 པ་ཅིག་དེ་དང་དེ་གཞན་པ་ཚིག་མང་པོ་ཅིག་ལྷད་སྤྲད་ནས་ང་ཚོ་གི་སྐད་ཡིག་ནང་ལ་མེད་པ་འདྲ་བྱས་ན་ཁག་མེད། ང་ཚོ་སྐད་ཡིག་ནང་ལ་ཡོད་པ་དེ་བོད་སྐད་གཙང་མ་རྒྱབ་ཡག་གི་ཁྱེད་ཚོ་ཁོར་ཡུག་འདི་འདྲའི་ནང་ལ་འཚར་ལོངས་བྱས་ཏེ་བོད་སྐད་གཙང་མ་རྒྱབ་མ་ཐུབ་ན་ཨ་ནི་ཏན་ཏན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ནང་བཞིན་བཟང་སྤྱོད། ད་ང་ཚོ་བཟང་སྤྱོད་ཤེས་རིག་ལས་ཁུངས་ཀྱི་བཟང་སྤྱོད་ཞིབ་སྤེལ་དེ་འདུག་ཨ། སི་ལར་ནིང་། ད་1960 70ལ་ང་ཚོ་དབྱིན་སྐད་དེ་ཨ་སུ་མ་འདུས་ནས་དབྱིན་ཇི་སྐད་རྒྱབ་དགོས་ཡ་དེ་སྦྱང་དགོས་ཡ། ད་ད་ལྟ་དུས་ཚོད་ལ་ད་ང་ཚོ་དབྱིན་སྐད་ཡང་ཤེས་དགོས་པ་རེད། བོད་སྐད་ཡང་ཤེས་དགོས་པ་རེད། ཧིན་དི་སྐད་ཡང་ཤེས་དགོས་པ་རེད། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ན་ཇར་མན། སུའིས། སྐད་ཡིག་སི་པེ་ནིཤ་གང་ཤེས་དགོས་མ་རེད། བོད་པའི་མི་རིགས་1960 70གི་འཚར་ལོངས་སློབ་སྦྱོང་བྱེད་མཁན་ཚོ་ད་ལྟ་རྒྱལ་ཁབ་འཛམ་གླིང་ཡུལ་གྲུ་ཁག་ལ་ཡུལ་སྐད་རྒྱབ་ཐུབ་ཀྱི་རེད། ལས་ཀ་བྱེད་ཐུབ་ཀྱི་རེད། ནུས་པ་ཡོད་རེད། འདི་ཚང་མ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་རེད། ཨ་ནི་ཁྱེད་ཚོ་སློབ་སྦྱོང་འདི་མཉམ་དུ་བཟང་སྤྱོད་དེ་མེད་པ་མེད་ཐབས་མེད། བཟང་སྤྱོད་མེད་པ་འདྲ་བྱས་ན། ཁྱེད་ཚོ་PhD ཌོག་ཊར་ཨིན་ཇི་ནི་ཡར་ག་རེ་མོ་ག་རེ་ཆགས་པ་འདྲ་བྱས་ན། རྒྱལ་ཁབ་ཅིག་གི་སྲིད་འཛིན་ཆགས་པ་འདྲ་བྱས་ན། བཟང་སྤྱོད་མེད་པའི་དབུ་ཁྲིད་དེ་གའི་དཀའ་ངལ་ག་ཚད་འཕྲད་ཀྱི་འདུག་འཛམ་བུ་གླིང་འདི་ན། བཟང་སྤྱོད་མེད་པའི་དགེ་རྒན་ཡིན་ན་རེད། སློབ་སྤྱི་ཡིན་ན་རེད། ལས་བྱེད་ཡིན་ན་རེད། དྲུང་ཆེ་ཡིན་ན་རེད། བཀའ་བློན་ཡིན་ན་རེད། བཟང་སྤྱོད་མེད་ན་ཨ་ནི་ཁོར་ཡུག་ཡག་པོ་ཆགས་ཡ་དང་ལས་དོན་ཡག་པོ་སྒྲུབ་ཐུབ་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཙང་ང་ཚོའི་ཤེས་རིག་ལས་ཁུངས་ཀྱིས་བཟང་སྤྱོད་ཐོག་ལ་ཞེ་དྲག་ཤུགས་རྒྱག་གི་ཡོད། ཁྱེད་རང་ཚོ་བཟང་སྤྱོད་སྤེལ་བ་གཞིར་བཟུང་ཁྱེད་རང་ཚོ་ལག་ལེན་དེ་ཡིན་གཅིག་མིན་གཅིག་འཁྱེར་གནང་འདུག་བཟང་སྤྱོད་སྤེལ་ཡ་ལ་སྡིངས་ཆ་དགོས་མ་རེད་ད། མོ་ཊ་ཅིག་ནང་ཕྱིན་བསྡད་པ་འདྲ་བྱས་ན། རྒན་གོག་ཅིག་རྐུབ་བཀྱག་མེད་པ་བྱས་ལངས་བསྡད་ཡིན་ན། སོ་སོ་ཡར་ལངས་ཁོ་རང་ལ་རྐུབ་བཀྱག་དེ་སྤྲད། ངས་ག་དུས་ན་སློབ་ཕྲུག་ཕྲུ་གུ་ལ་འདི་འདྲ་ལབ་བསྡད་པ་རེད། བཟང་སྤྱོད་རེད་ད་འདི། རྒན་གོག་ཅིག་ལངས་བསྡད་པ་རེད་ད་རྐུབ་བཀྱག་མེད་ན། ད་སོ་སོ་ཡར་ལངས་འདི་ལ་སྤྲད་པ་འདྲ་བྱས་ན། རྒན་གོག་དེ་གི་བསམ་བློ་ནང་ལ་བོད་པ་ཟེར་མཁན་དེ་དངོས་གནས་དྲང་གནས་ རྒྱལ་བ་རིན་པོ་ཆེ་གི་མི་ཚེ་དུ་ཏཱ་ལའི་བླ་མ་གི་མི་ཚེ་དུ་ཚོ་འདྲ་ཡ་མི་འདུག་ད་རྒན་གོག་དེ་གཅིག་པོ་མ་རེད་ད། རླངས་འཁོར་འདིའི་ནང་ལ་ཡོད་པའི་མི་30 40་ཚང་མས་བལྟས་པའི་སྐབས་ལ་དངོས་གནས་བོད་པ་ཟེར་དེ་འདྲ་ཡ་མི་འདུག་རྒན་གོག་དེ་ལ་དེ་འདྲའི་ལྟ་སྐྱོང་བྱས་སོང་། ད་སྡིངས་ཆ་འགོར་འདུག་ངས་ཉི་མ་ཉི་མ་རྟག་པར་ཁྱེད་རང་ཚོ་ལ་སྡིངས་ཆ་རག་བསྡད་ཡོད་ད། དེང་སང་རྡོག་རྩ་ངས་ག་རེ་ཞུ་བ་ཟེར་ན། བཟང་སྤྱོད་ཡིན་གཅིག་མིན་གཅིག་བཟང་སྤྱོད་སྡིངས་ཆའི་སྒང་ནས་བླ་བླ་བླ་ལབ་ཡ་དེ་མ་རེད་ད། བཟང་སྤྱོད་ལག་ལེན་འཁེལ་བ་དེ་གནང་དགོས་ཡ་དེ་ཧ་ལས་པའི་གནད་འགག་རེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་བཀའ་སློབ་བྱམས་སྙིང་རྗེ་སྤྱི་སེམས། ད་རྒྱལ་བ་རིན་པོ་ཆེའི་བཀའ་སློབ་ད་ག་ཚད་ཉན་ཡ་གོ་སྐབས་རག་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཐལ་མོ་སྦྱར་ནས་གཅིག་པོ་འགྲིག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བ་དེ་ཡིན་གཅིག་མིན་གཅིག་ལག་ལེན་ལ་འཁེལ་བ་བྱེད་ཡ་དེ་ཧ་ལས་པའི་གནད་འགག་རེད། མཁྱེན་སོང་ང་། སྒྲིག་འཛུགས་ལ་ན་དུས་ཚོད་ལ་མར་ཉལ། དུས་ཚོད་ལ་ཡར་ལངས། དུས་ཚོད་ལ་ཡི་གེ་སྦྱངས། དེ་འདྲ་བྱེད་ཡ་དེ་འདི་ཡང་སྒྲིག་འཛུགས་རེད་ཞུ་ཡ་ཡིན། མཁྱེན་སོང་ང་། ཉལ་དུས་མ་ཉལ་བ་བྱས། དུས་མཚམས་འགའ་ལ་གཉིད་ཁུག་བསྡད་པ་འདྲ་བྱས་ན་སྒྲིག་འཛུགས་སྒྲིག་ལམ་དེ་མེད་པ་བསྟན་གྱི་ཡོད་རེད་པ། དེ་ཙང་མཐའ་དོན་ད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་བརྟན་པ། ང་ཚོའི་གི་བོད་ཀྱི་བདེན་པ་དེ་ཚོ་འགྲུབ་ཐུབ་ཡ། ད་༸གོང་ས་མཆོག་སྐུ་ཚེ་ཡག་པོ་བརྟན་ཡ་ལ་ང་ཚོ་མི་རེ་ངོ་རེ་གི་འགན་ཆེ་བ་ད་འདི་ཐུགས་ལ་བཞག་ན་ཐུགས་རྗེ་གནང་། ད་རང་ཞོགས་པའི་གི་མཛད་རིམ་མཐའ་མ་དེ་ཁྱིམ་སྡེ་འདི་གི་སློབ་སྤྱི་རྒན་ཀརྨ་ཤེས་རབ་མཆོག་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། སྔ་དྲོ་བདེ་ལེགས། ཨ་ནི་དེ་རིང་དེ་ང་ཚོ་བོད་ཁྱིམ་གོ་བ་པུར་ལ་ཡ་རིག་རྩལ་དང་ཨ་ནི་རིགས་ལམ་ཁ་སོ་ད་ལྟ་སྒྱུ་རྩལ་གྱི་ད་ལྟ་དེ་འདུ་འཛོམས་འདིའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་ང་ཚོ་དེ་ཤེས་རིག་བཀའ་བློན་གཙོས་པའི་ང་ཚོ་ཤེས་རིག་གི་ཨ་ནི་དེ་ལས་བྱེད་རྣམ་པ། ཨ་ནི་ཁེ་ན་ཌའི་རོགས་ཚོགས་ཀྱི་སྐུ་ཚབ་ཨ་ནི་རྒན་སྐལ་བཟང་འདུ་ལགས། ཨ་ནི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་ཆེ་རྣམ་པ། ང་ཚོ་སློབ་ཟུར་ཚོགས་གཙོ། འདི་མིན་པའི་གི་ད་ལྟ་སློབ་གྲྭ་ཁག་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ཨ་ནི་རྒན་ལགས་རྣམ་པ་ཚོ། ད་ག་སློབ་གྲྭ་ད་ག་གི་ང་ཚོ་དེ་རྒན་ལགས་དང་ལས་བྱེད། ཨ་ནི་དམིགས་བསལ་ད་ལྟ་སློབ་ཕྲུག་197་ཕྱི་ལོགས་ནས་ཕེབས་མཁན་ང་རང་ཚོ་སློབ་གྲྭ་སློབ་ཕྲུག་ཚང་མ་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས་བྱས་ནས་ཨ་ནི་མཐའ་མ་དེ་ངས་ཐུགས་རྗེ་གནང་ཟེར་ཞུ་ཡས་ཀྱི་ད་ལྟ་ང་དེ་གཅིག་གི་ལས་རིམ་འདུག་སེ་མར་འཕང་བྲིས་ཡོད་དུས་ཙམ་ལ་ཡ་ང་དུས་ཚོད་མང་པོ་འདུག་སེ་མར་ལེན་གྱི་མེད། གང་ཡིན་ཟེར་ན་ཆུ་ཚོད་དུས་ཚོད་དེ་ཏག་ཏག་རེད་འདུག་ཆགས་བསྡད་ཀྱི་འདུག་ཆུ་ཚོད་འདུག་སེ་ཆགས་བསྡད་ཀྱི་འདུག་དེ་ཙམ་ལ་ཡ་ད་ད་ལྟ་ངས་དམིགས་བསལ་ད་ལྟ་དེ། རྣམ་པ་ཚོ་ལ་ཡ་ད་ལྟའི་སྐུ་ངོ་བཀའ་སློབ་ག་རེ་གནང་བ་དེ་དེ་གས་དེ་དགོངས་པ་བཞེས་རོགས་གནང་ཟེར་ཞུ་ཡས། ད་རེས་དེ་ང་ཚོ་གོ་བ་པུར་སློབ་གྲྭ་ལ་ཡ་གོ་སྐབས་ཤིག་བྱུང་བ་རེད། ཤེས་རིག་ངོས་ནས་ཡ་དེ་གཅིག་ཡིད་ཆེས་བློས་འགེལ་ཅིག་བྱས་བྱས་ནས་སློབ་གྲྭ་ཁག་ནང་ལོགས་ལ་ཡ་དེ་འདྲའི་འདུ་འཛོམས་བྱུང་ན་ཟེར་བྱས་གལ་སྲིད་བཀའ་སློབ་ཕེབས་པ་ནང་བཞིན། ང་ཚོ་དེ་བོད་ཁྱིམ་སློབ་སྤྱི་རྣམ་པ་ཚོ་དང་མཉམ་དུ་འཛོམས། འཛོམས་པའི་ཐོག་ནས་ཡང་ང་ཚོ་གོ་བསྡུར་བྱས་པའི་ཐོག་ནས་ད་རེས་དེ་གོ་བ་པུར་སློབ་གྲྭ་ནང་ལ་ཡང་དེ་འདྲས་བྱུང་ན་ཡག་པོ་འདུག་ཟེར་གསུངས་ཙམ་ལ་ཡང་ཡིན་དང་ཡིན་ཟེར་ཞུས་བྱས་ནས་ད་རེས་དེ་རྣམ་པ་ཚོ་དངོས་སུ་འདུག་སེ་མར་བྱུང་ཡ་འདུག་ཆགས་ཡོད་རེད་ཟེར་ཞུ་ཡ་ཡིན། དེ་འདྲས་ཙམ་ལ་ཡང་རྣམ་པ་ཚོ་ལ་གསལ་བཤད་ཆུང་ཆུང་ཅིག་ཞུས་ན་བསམས། ད་རེས་དེ་རྣམ་པ་ཚོ་འདུག་སེ་མར་གཟིགས་དུས་ཙམ་ལ་ཡང་། འདིའི་ནང་སློབ་གྲྭ་ནང་ཁུལ་གྱི་ད་ལྟ་རྩོམ་རིག་དང་རིག་གཞུང་འདུ་འཛོམས་འདུག་སེ་མར། བྱས་ཙམ་ཡ་ཚང་མ་དབྱིན་ཇི་ནང་ལ་ཡ་འདུག་སེ་མར་ཡོད་དུས་ཙང་རྣམ་པ་ཚོ་ག་ཚོད་ད་འདི་ག་འདྲས་ན་བསམ་བསམ་ཞིག་ཡོང་གི་རེད། ང་ཚོ་བོད་པའི་སློབ་གྲྭ་ཞིག་ཡིན་ཙང་། ད་འདི་གསལ་བཤད་ཞུས་ན་བསམ། ཁ་སང་དང་པོ་དེ་དགོས་འདོད་ལ་ཡ་སློབ་གྲྭའི་འདུ་འཛོམས་འདིའི་ནང་ལ་ཡ་ཁེ་ན་ཌའི་རོགས་ཚོགས་ཀྱི་ད་ལྟ་ཁོ་རང་དམིགས་བསལ་གྱི་ད་ལྟ་ཕ་གི་གཙོ་འཛིན་དེ་ཕེབས་ཡ་གི་ང་ཚོས་འབད་བརྩོན་ཞུས་པ་རེད། འདི་ནང་བཞིན་གྱི་དེ་ང་ཚོ་དེ་ལས་རིམ་དེ་འདུག་སེ་བང་བསྒྲིགས་པ་རེད། བྱས་ཙམ་ལ་ཡ་དང་པོ་ཉིད་ལ་ཡ་ང་ཚོ་བོད་ཡིག་ཐོག་ལ་ཡ་དང་པོ་འདི་སེ་མར་ཚང་ཚང་ཅིག་བོད་སྐད་ཐོག་ལ་བྱས་ན་ཟེར་ཞིག་ང་ཚོ་ཞུས་པ་ཡིན་པས་ནས། ཨ་ནི་ཁེ་ན་ཌ་རོགས་ཚོགས་ཀྱི་ཁོ་རང་སྐུ་ཚབ་འདུག་སེ་ཕེབས་ཡོད་ཙམ་ལ་ཡ་ང་ཚོ་འདི་དེ་ག་འདྲ་ལས་རིམ་འདུག་སེ་ག་འདྲས་སེ་བང་བསྒྲིགས་ག་ཟེར་ཞིག་ཨ་ནི་འདི་དེ་འདུག་སེ་མར་ཡང་བསྐྱར་འདུག་སེ་མར་ ག་ཚོད་རེད། འགྱུར་བ་བཏང་བྱས་ནས་དེ་འདྲས་སུ་སླེབས་ཀྱི་རེད་ཟེར་ཞུ་ཡ་ཡིན། ག་ཚོད་ཡང་ཁ་ཤས་དགོངས་པ་དེ་འདྲས་བཞེས་མ་ཟེར་བ་མ་རེད་བ། དེ་འདྲས་ཅིག་ཞུས་ན་བསམ་སོང་། ཨ་ནི་མཐའ་མ་དེ་འདུག་ཞུ་ཡ་ཡིན། ད་ལྟ་སྐུ་ངོ་བཀའ་སློབ་ཕེབས་པ་ནང་བཞིན། ད་རིང་འདུ་འཛོམས་འདི་གལ་ཆེན་པོ་ཅིག་བརྩིས་བྱས་ནས་དེ་རྣམ་པ་ཚོ་ཕེབས་ཡོད་རེད། སློབ་གྲྭ་ཁག་ང་ཚོ་དེ་གོ་བུ་བརྩིས་པའི་གི་སློབ་གྲྭ་བརྒྱད་ཚུད་ཡོད་རེད། ད་རྣམ་པ་ཚོ་མང་ཁ་ཤས་ལ་ཡ་ཉམས་མྱོང་མ་འདྲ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 ་ཞིག་བྱུང་ཡོད་རེད། ག་ཚོད་དེ་ཉི་མ་གཅིག་སྔོན་ལ་ཡ་ལ་དྭགས་སྤུ་གུ་ཚོ་དེ་འབྱོར་བ་རེད། སྙིང་རྗེ། མཚན་ཆུ་ཚོད་3་པ་སླེབས་འདུག་འབྱོར་བ་རེད། ཐག་རིང་པོ་དེ་འདྲས་སླེབས་རེད། ལམ་ཁར་དཀའ་ངལ་དཔེ་བྱུང་བ་རེད། སྙིང་རྗེ། གངས་བརྒྱབ་བྱས་བྱས་ནས་རྦད་དེ་སྤྱི་སྤྱོད་རླངས་འཁོར་ནང་ལ་ཡ་འདུག་ཕེབས་དུས་ཙམ་ལ་ཡ་ཡིན་པས་ནས་གངས་ཆེན་པོ་བརྒྱབ། དེ་ལ་ཡ་རི་མཐོ་ཤོས་དེ་ལ་ཡ་ལྷག་བྱས་བྱས་ནས་ཆུ་ཚོད་ཁ་ཤས་འདུག་ལྷག་བྱས་བྱས་ནས་སྙིང་རྗེ། ལམ་ཁ་ཐག་མ་ཐག་ཐོག་ནས་དཀའ་ངལ་འདུག་བྱུང་བ་རེད། ཡིན་པས་ནས་ད་རེས་དེ་ན་ཚ་མེད་པའི་ཐོག་རྣམ་པ་ཚོ་འདུག་འབྱོར་ཐུབ། དེ་ང་ཚོ་དེ་གཅིག་རྒན་ལགས་ལས་བྱེད་ཚོ་གིས་གང་ཐུབ་ཐུབ་སྣེ་ལེན་ཞུ་ཡས་ང་ཚོ་འབད་བརྩོན་ཞུས་པ་ཡིན། འདི་ནང་བཞིན་གྱི་དེ་ང་ཚོའི་ཤིམ་ལ་དེ་སློབ་གྲྭ་ཁག་སྤུ་གུ་ཚོ་འདུག་ཕེབས་རེད། ཐོ་རངས་ཆུ་ཚོད་5་པ་འདུག་སླེབས། འདིའི་རྗེས་ལ་ཡ་རྡོ་ལན་གྱི་སློབ་གྲྭ་ཚོ་ཆུ་ཚོད་6་པ་འདུག་ཕེབས། འདི་རིམ་པས་རིམ་པས་བྱས་སློབ་གྲྭ་གཞན་པ་ཚོ་འདུག་ཕེབས་དུས་ཙམ་ལ་ཡང་། དེ་ང་ཚོ་དེ་ཤེས་རིག་ལས་ཁུངས་ནས་དགོངས་པ་ཆེ་བཞེས་ཐོག་ནས། སློབ་གྲྭ་ད་ག་གིས་ང་ཚོ་དེ་ཡ་གཅིག་དམིགས་ཡུལ་བཟང་པོ་ཅིག་ཟིན་པའི་ཐོག་ནས་ང་ཚོས་གོ་སྒྲིག་ཞུས་པ་རེད། གོ་སྒྲིག་ཞུས་པ་གཞིར་བཟུང་ད་ལྟ་སྐུ་ངོ་བཀའ་བློན་ཕེབས་པ་ནང་བཞིན་གོ་ཆོད་པ་ཞིག་གནང་དགོས་རེད་ད། འདི་ཡོང་འདི་གཅིག་ཡོང་འདི་འདུག་སེ་མ་བྲོས་བྲོས་མེད་པའི་ཐོག་ནས། དམིགས་ཡུལ་ངེས་ཅན་ཅིག་ཟིན་པའི་ཐོག་ནས་ང་ཚོས་བྱས་པ་རེད། དེ་འདྲའི་ཙམ་ཡ་ད་རང་དེ་ང་ཚོ་དབུ་འཛིན་ལགས་བཀའ་སློབ་གནང་བ་ནང་བཞིན་རེད། སྐུ་ངོ་བཀའ་བློན་འདུག་སེ་བཀའ་སློབ་ཕེབས་པ་ནང་བཞིན། ད་རིང་ང་ཚོའི་དམིགས་ཡུལ་དེ། དེ་གཅིག་དང་གཅིག་ལ་ཡ་འགྲན་བསྡུར་འདུག་སེ་ཁོ་རྒྱལ་དང་ང་ཕམ་ཟེར་སྐད་ཆ་མེད་པའི་ཐོག་ནས། ང་ཚོའི་ངོས་ནས་ངའི་ངོས་ནས་གང་ཐུབ་ཐུབ་སོ་སོའི་ངོས་ནས་ཡག་ཤོས་དེ་ག་རེ་བྱེད་ཐུབ་ས་རེད་བསམ་སྟེ། དེ་འདྲའི་དམིགས་ཡུལ་ཟིན་པའི་ཐོག་ནས་ཚང་མས་ཧུར་ཐག་འབད་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཏན་ཏན་དེ་ད་མང་པོ་ཅིག་དེ་ད་ལྟ་དེ་བགྲོ་གླེང་དབྱིན་ཇིའི་བགྲོ་གླེང་འདུག་སེ་མར་འགོ་བཙུགས་འགྲོ་གི་རེད། འདི་མཛད་རིམ་གཉིས་པ་དེ་དེ་འདྲ་ཙམ་མང་པོ་ཞིག་ད་དེ་སེམས་ནང་དངངས་སྐྲག་དང་དེ་འདྲ་ཡོད་ཀྱི་རེད། ཡིན་པས་ནས་ཚང་མའི་ངོས་ནས་ཧུར་ཐག་འབད་ཐག་གནང་རོགས་གནང་ཟེར་ཞུ་བ་དང་སྦྲགས་བྱས་བྱས། དེར་དེ་སྐུ་ངོ་བཀའ་བློན་གཙོས་པའི་གི་སྐུ་མགྲོན་རྣམ་པ་དེ་ལྷན་རྒྱས་དེ་འདུག་སེ་མར་ཕེབས་ཐུབ་པ་དེ་དཔེ་དགའ་བོ་བྱུང་སོང་། རྣམ་པ་ཚོ་ཚང་མ་ལ་ཡ་ང་ཚོའི་སློབ་གྲྭའི་གོ་བ་པོ་གི་ཚབ་ཞུས་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ད་ནང་བཞིན་མཐའ་སྡོམ་དེ་ལ་ཡ་ད་ལྟ་སློབ་གྲྭ་ཁག་སློབ་ཕྲུག་ཚོ་དེ་ཕེབས་ཡོད་རེད། རྒན་ལགས་རྣམ་པ་ཚོ་དེ་ད་ཐག་རིང་པོ་འདུག་སེ་ཕེབས་ཡོད་ཙང་སྐུ་མཁྱེན་དེ་བཞུགས་བཞུགས་རིང་སྒང་ལ་ཡ་སྐུ་གཟུགས་ལ་ཡ་ཐུགས་ཅག་གནང་རོགས་གནང་། གལ་སྲིད་དེ་ང་ཚོའི་ངོས་ནས་ཡ་གཅིག་འགྲིག་མ་འགྲིག་དེ་འདྲ་བྱུང་ན་སྐུ་མཁྱེན་གསུང་རྐྱང་གནང་རོགས་གནང་། ཨ་ནི་སེམས་པ་སྐྱིད་པོ་ཅིག་ཟེར་བཞུགས་རོགས་གནང་ཟེར་ཞུ་ཡ་ཡིན། དེ་ནི་མར་ཕར་ཕེབས་འགྲོ་དུས་ཙམ་ལ་ཨ་ཧ། དེ་འདྲས་ཅིག་ང་བྱུང་སོང་ཨ་བསམ་བསམ་གྱི་རྣམ་པ་ཚོ་ཚོར་བ་སྙིང་རྗེ་མོ་ཅིག་འཁྱེར་ཅིག་ཕྱིན་པས་ན་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན། དེ་འདྲས་ཞུ་བ་དང་སྦྲགས་བྱས་ཨ་ནི་དེ་ད་རེས་དེ་ད་ཅིག་མ་ལས་རིམ་མང་པོ་ཅིག་ཡོད་རེད། ཨ་ནི་དེ་ཚང་མ་ལ་ཡ་འཛུལ་ཞུགས་གནང་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཞུ་བ་དང་སྦྲགས་བྱས་ནས་ཚང་མ་ལ་ཉིན་བཟང་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་།